Hope you had a refreshing tea break. Keep you awake a little while longer till lunch. So, before tea break, we left you with a lot of information about compassion and what it means, the different types of compassion, the fact that we're born with a biological ability to be compassionate, but we also can learn to extend our compassion, right, in broader ways. And there was a discussion on affective empathy, feeling what others feel, cognitive empathy, understanding how others feel, and empathic concern, which is having the desire to relieve the suffering of others once you see it. So, given that, we thought you might like to take a few minutes to have a table group discussion to discuss any new point that you've learned about compassion and kindness, and your ideas for working with this idea of compassion and kindness in the classroom with your students. ད་ད་གིན་དགེ་བཤེས་ལགས་ནས་སྙིང་རྗེའི་སྐོར་ལ་ངོ་སྤྲོད་གནང་བ་རེད་བ། དེ་ད་གནས་ཚུལ་མང་པོ་ཞེ་པོ་ཅིག་རྣམ་པ་ཚོ་ད་གསན་ཡོད་རེད་བ། ད་དེ་གནས་ཚུལ་དེ་ཨ་ནི་གསན་པ་ཙམ་མ་ཡིན་པ་བྱས་ནས་ད་སོ་སོའི་ནང་ལོགས་ལ་མར་སིམ་ཡག་གི་ཆེད་དུ་ད་ད་ལྟ་ང་ཚོ་བྱེད་སྒོ་ཅིག་སྒྲུབ་ཡག་རེད། ཨ་ནི་ད་གིན་ད་སྙིང་རྗེ་དེ་ཨ་ནི་དགེ་བཤེས་ལགས་ཀྱིས་ད་དཔེར་ན་ང་ཚོའི་གི་ད་ག་རེ་ཟེར་རེད། ལུས་པོ་གྲུབ་སྟངས་ཀྱི་ཆ་ནས་རེད་བ། ཨ་ནི་རང་ཆས་སུ་སྙིང་རྗེ་ཅིག་ཡོང་བསྡད་ཅིག་ཡིན་པ་དང་། དེ་འདྲའི་གི་སྙིང་རྗེ་དེ་ཁོ་ད་ཁོ་སྐྱེ་དངོས་ཀྱི་ཆ་ནས་ང་ཚོ་ལུས་པོ་གྲུབ་སྟངས་ཀྱི་ཆ་ནས་རང་ཆས་སུ་ཡོང་གི་ཡོད་རེད་དེ། ཁོ་ད་ག་རང་བཞག་པ་ཡིན་ན་ཁོ་ཤུགས་ཆེ་རུ་འགྲོ་ཡ་ཡོད་མ་རེད་བ། ཡིན་ནའི་ད་སྙིང་རྗེ་དེ་ཁོ་རྒྱ་ཤུགས་ཆེ་རུ་བཏང་ཡ་ཡོད་པ། སྙིང་རྗེ་གི་རྒྱ་དེ་མ་སོང་རྒྱ་སྐྱེད་ཡ་ཡོད་པ་དེའི་སྐོར་ལ་ངོ་སྤྲོད་ཅིག་གནང་པ་རེད། ད་ག་ནང་བཞིན་སྙིང་རྗེ་གི་ད་དབྱེ་བ་མི་འདྲ་བ་དང་། ཨ་ནི་ལྷག་པར་དུ་ད་སྙིང་རྗེ་དང་ཉམས་མྱོང་གི་སེམས་ཟེར་དགོས་རེད་བ། ཨེམ་པ་ཐི་གཉིས་འབྲེལ་བ་ཡོད་པ་དང་། ཨ་ནི་ཨེམ་པ་ཐི་ལ་ཡང་རིགས་མི་འདྲ་བ་གསུམ་ཕྱེ་ནས། གཅིག་དེ་ད་ང་ཚོ་མྱོང་བའི་རྣམ་པ་ཅན་གྱི་ཉམས་མྱོང་གི་སེམས་དེ་བྱས། དེ་ནས་ནི་དེ་ད་མྱོང་ཚོར་དང་འབྲེལ་ནས་ཕར་ཕྱོགས་ཀྱི་སྡུག་བསྔལ་ཐོན་ཡོང་དུས་རང་ལ་ད་མི་བཟོད་པའི་བློ་བཟོ་འདྲ་ཅིག་མྱོང་ཚོར་དང་འབྲེལ་བ་དེ་གཅིག་བྱས། དེ་ནས་གཅིག་དེ་ཨ་ནི་ངེས་པའི་རྣམ་པ་ཅན་གྱི་བློ་ཟེར་ཡོང་དུས་གཞན་གྱི་སྡུག་བསྔལ་ཤེས་པ་དང་གཞན་གྱི་སྡུག་བསྔལ་མཐོང་བ། འདི་དང་འབྲེལ་བའི་ཉམས་མྱོང་གི་སེམས། ཨ་ནི་དེ་ནས་ནི་ཉམས་མྱོང་གི་སེམས་ཁུར་ཟེར་ཡོང་དུས་ད་སྡུག་བསྔལ་མཐོང་ཡོང་། སྡུག་བསྔལ་མཐོང་བ་ལ་བརྟེན་ནས་ནི་དེ་འདྲའི་གི་སྡུག་བསྔལ་དེ་རེད་བ། སོ་སོའི་གི་མི་བཟོད་པ་སྐྱེས་ནས་ད་སེལ་འདོད་ཀྱི་བློ། འོ་དེ་ཚོའི་གི་ད་ཨེམ་པ་ཐི་རིགས་མི་འདྲ་བ་གསུམ་ཡོད་རེད་བ། དེ་འདྲ་བྱས་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོས་མཁྱེན་ཡོད་རེད། ད་འདི་ཨ་ནི་ཅིག་གི་སོ་སོའི་ཅིག་གི་མར་གོ་བ་མ་སོང་ན་སླེབས་ཐུབ་ཡས་ཅིག་དང་། འདི་ལ་ངེས་ཤེས་སླེབས་ཐུབ་ཡས་ཀྱི་ཆེད་དུ་ཨ་ནི་རུ་ཁག་སོ་སོ་སོ་ཅོག་ཙེ་སོ་སོ་སོ་གི་གྲོས་བསྡུར་གནང་ནས་རེད་བ། ཨ་ནི་ད་ལྟ་དགེ་བཤེས་ལགས་མར་ཁྲིད་པའི་ནང་ལོགས་ནས་ཡང་སྔར་ཐོས་མ་མྱོང་བ་ག་རེ་འདུག་སོ་སོས་གསར་པ་ཤེས་པ་ག་རེ་འདུག་ཨ་ནི་དེ་འདྲའི་གི་ད་སྙིང་རྗེ་གི་ད་དོན་དག་འདི་རེད་བ། ཨ་ནི་ཕར་སོ་སོའི་སློབ་ཕྲུག་ལ་ངོ་སྤྲོད་བྱེད་ཡ་དང་སློབ་ཕྲུག་གི་རྒྱུད་ལ་སྐྱེ་ཡ་ཅིག་བྱེད་དགོས་ཀྱི་རེད་བ། དེ་ཡིན་པ་སོང་ཙང་ད་འདི་ག་འདྲས་གནང་གི་ཡིན་པ་འདི་ནི་གྲོས་བསྡུར་གནང་རོགས་བྱས། མཁྱེན་སོང་། Okay, we'll give you. Would you like them to first think within themselves and discuss? You can take a quiet moment. We'll give you a quiet moment to think, and then you can begin discussing. So when you hear the harmonica, then begin discussing in your table group. So we'll do a minute or two for thinking, and then maybe, you know, 5 or 6 minutes for table group discussions. ཨོ་བྱས་ཙང་སྔོན་ལ་Maybe even longer. གྲོས་བསྡུར་མ་གནང་བའི་སྔོན་ལ་རེད་བ། ད་གིན་ཁྲིད་བཞག་པ་འདི་ལ་སོ་སོས་ཀྱི་ཡང་ཅིག་གི་ག་རེ་ཟེར་རེད། ཤར་སྒོམ་བཟོ་འདྲ་ཅིག་བྱས་ནས་ཨ་ནི་སྐར་མ་གཅིག་གཉིས་ཅིག་འདི་བསམ་བློ་བཏང་རོགས་བྱས་རེད་བ། གང་ཁྲིད་པ་དོན་དག་འདི་ལ་བསམ་བློ་ཞིག་བཏང་། ཨ་ནི་དེ་ནས་ནི་རྒན་ལགས་ཀྱིས་ད་ལྟ་འདི་སྦག་ལྕག་འདི་ཕུལ་གྱི་རེད་བ། འདི་ཕུལ་དུས་ཨ་ནི་གྲོས་བསྡུར་གནང་ཡ་བྱས། ཨ་ནི་འདི་ལ་སྐར་མ་ལྔ་དྲུག་ཅིག་བཞག་གི་ཡིན། Thank you. Yeah. I have one additional request for table group discussions. And that is, there's some people who maybe have spoken more than others. And so we want to just raise your awareness about who's getting time to speak. And so if there's people who haven't spoken very much yet in the large group or small groups, we want to make space for them to share. ཨ་ནི་ད་ལྟ་ཁྱེད་ཚོ་གྲོས་བསྡུར་གནང་དུས་ཨ་ནི་རེ་སྐུལ་ཞུ་ཡ་གཅིག་ཡོད། འདི་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་ཚོ་ད་རུ་ཁག་སོ་སོ་ནང་ལོགས་ལ་གྲོས་བསྡུར་གནང་བའི་སྐབས་སུ་ཡིན་ནའི་འདྲ། ཡང་ང་ཚོ་འཛིན་གྲྭ་ཆ་ཚང་གྲོས་བསྡུར་གནང་བའི་སྐབས་སུ་ཡིན་ནའི་འདྲ་རེད་བ། ཨ་ནི་དེ་གཅིག་གི་སོ་སོའི་བསམ་ཚུལ་ཡར་ལངས་ནས་ཡིན་ནའི་འདྲ། ད་མ་ཞེ་དྲག་མ་གསུང་མཁན་ཚོ་ལ་ཨ་ནི་གསུང་ཡག་གི་གོ་སྐབས་ཅིག་ཨ་ནི་བཟོ་གི་ཡིན། འདི་ཐུགས་ལ་བཞག་རོགས་བྱེད། Great, thank you. You may begin. ཀྱི་རང་བཞིན་གྱི་རང་ཆས་སུ་གྲུབ་ནས། ཡང་དེ་ནས་ཕར་ཅིག་བྱས་ནས་ཡང་ནང་ཕར་འགྱོ། སེམས་ཁོ་རང་ལ་ཕར་འགྱུར་བ་ཕྱིན་བྱས་ནས་ཡང་སྙིང་རྗེ་དེ་ཡར་གོང་འཕེལ་འགྲོ་ཡ་ཅིག་ཡིན་ཞེས། དེ་ནས་ད་ལྟ་དེ་དགེ་བཤེས་ལགས་ཀྱིས་དེ་གསུངས་སོང་། ཡང་དེ་འདི་རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་བཞག་སྟངས་གཉིས། Biological and ད་ཅིག་ ecstatic འདི་ཡག་པོ་ཞིག་འདི་ད་ག་ནང་ལ་འགྲོ་སོང་། རེད་རེད། Biological ལབ་ཡ་དེ་ལུས་པོ་ག་ ལས་ལངས་པ་རེད། དེ་ནི་དུད་འགྲོ་དེ་ཚོ་ལ་ཡོད་རེད། ད་དེ་ཤུགས་ཆེ་རུ་བཏང་ན། Compassion ཁ་ཐུག་ལ་ག་རེ་ཡ་རེད་ཤག་བྱམས་པ་ལབ་ཡ་དེ། ལངས་ལངས། Kind, General ཐོག་ནས་ལབ་ན་དོགས་པ་ཆེ་བ་ཞིག་འཇུག་པ་སྙིང་རྗེ་དང་ཆ་ལ་ཤག་ལོ་སོ། ཚང་མ་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་མ་རེད། ལོགས་ཀ་རེད། བྱང་ཆུབ་ཀྱི་སེམས་སྙིང་རྗེ་ལོགས་ཀ་རེད། ཨོ་ལགས་སོ། ད་ཡར་གསན་ཨ། ཨོ། ད་ད་གིན་ང་ཚོ་ཞུས་པ་ནང་བཞིན་བྱས་ནས་རེད་བ། ཨ་ནི་ད་ལྟ་ང་ཚོ་ད་རྣམ་པ་ཚོའི་དགོངས་འཆར་དང་ད་ལྟ་གྲོས་བསྡུར་བྱུང་བ་ལ་བརྟེན་ནས་ཡང་སོ་སོ་ག་རེ་ཟེར་དགོས་རེད། དྲི་བ་གསར་པ་སླེབས་པ། ཡང་ན་ཡང་ངེས་ཤེས་གསར་པ་སྐྱེས་པ་རེད་བ། ཨ་ནི་འདི་ཚོ་ད་ཡ་ང་ཚོ་བསམ་འཆར་བྱས་ནས་ཡར་གསུང་རོགས་བྱས་རེད་བ། ཡིན་ནའི་འདི་ཁ་སང་དེ་བ་གསུང་མ་མྱོང་གི་ཨ་ནི་ནང་ལོགས་ནས་ཨ་ནི་དགོངས་འཆར་གསུངས་ན་ཡག་པོ་འདུག Right, so we're going to open up for, you know, a little discussion, group discussion, whole discussion. And as we mentioned earlier, you know, we would like to give opportunity to those who haven't, you know, spoken or who haven't, you know, shared their thought with us directly. So any new insights that have come up, any questions about, you know, the compassion and the content that we, you know, discussed earlier, you know, you can share it with the whole group. Anyone? ད་འདི་བོད་སྐད་དང་དབྱིན་ཇི་ག་རེ་བྱས་ནས་འགྲིག་གི་འདུག་ལགས། སྔ་དྲོ་བདེ་ལེགས་ཚང་མ། ད་ང་ཚོ་སྡེ་ཚན་འདི་འདིར་བཞག་དང་པོ་ང་ཚོ་སྔོན་ལ་རྒན་ལགས་ཀྱིས་ལམ་སྟོན་མ་གནང་སྔོན་ལ་ང་ཚོ་གི་ཀམ་པེ་ཤན་དང་ཀའིན་ཌི་ནེས་ཨ་ནི་གཅིག་པ་ཡིན་པ་ཚོར་གི་ཡོད། ང་ཚོ་འདི་སྡེ་ཚན་འདི། ཨ་ནི་ཡིན་ན་རྒན་ལགས་ཀྱིས་འགྲེལ་བཤད་གནང་རྗེས་ལ་ཨ་ནི་ང་ཚོ་ཀམ་པེ་ཤན་དང་ཨ་ནི་ཀའིན་ཌི་ནེས་ལ་ཨ་ནི་ཁྱད་པར་ག་རེ་གང་ཙམ་ཡོད་མེད་ཨ་ནི་ང་ཚོ་ཧ་གོ་སོང་ཞུ་ཡ་དེ་དང་། ད་ལྟ་ང་ཚོ་གི་ཨ་ནི་སྙིང་རྗེ་དེ་ཌེ་ཝེ་ལོབ་མེན་ཊི་ཆགས་ཡ་ལ་ང་ཚོ་གི་ད་ལྟ་སྤུ་གུ་ལ་ཨ་ནི་ག་འདྲས་ད་ག་རེ་ཟེར་སྤུ་གུ་གི་སྙིང་རྗེ་དང་ད་བྱམས་པ་དེ་ཚོ་ཨ་ནི་ག་འདྲས་ཡར་རྒྱས་འགྲོ་ཡ་དེ་ད་ང་ཚོ་གི་སྤུ་གུ་ལ་དཔེ་སྟོན་ར། དང་པོ་སྔོན་ལ་སོ་སོ་དཔེ་སྟོན། དཔེར་ན་ང་ཚོ་གི་ཁོར་ཡུག་འདི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཡ་རབས་སྤྱོད་བཟང་དང་ཡང་ཕྱི་ལོགས་ལ་ཡིན་ན་ཨ་ནི་སེམས་ཅན་དེ་འདྲའི་སྡུག་བསྔལ་བ་ད་དཔེར་ན་སེམས་ཅན་ཆུ་མ་རག་མཁན་ལ་ཆུ་སྤྲད་ཡ་རོགས་དང་སེམས་ཅན་ནད་པ་དེ་འདྲ་ཡོད་ན་སྨན་ཁང་ལ་ཁྲིད་ཡ་རོགས་དང་། འོ་འདི་འདྲའི་གི་ཐོག་ནས་ཨ་ནི་ང་ཚོ་གི་ད་སྤུ་གུ་ལ་དཔེ་སྟོན་ནས་ཨ་ནི་མ་འདི་འདྲ་བྱས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་ཐུགས་རྗེ་གནང་། Thank you. So, before we had, Geshe-la had, you know, presented, you know, these concepts, these ideas, you know, this group thought that, you know, compassion and kindness are same. But with Geshe-la's presentation and his distinction between kindness and compassion, now they are clear about what compassion means and what kindness means. So that is a new insight that the group had. And with regard to how they are going to teach compassion to their children, to the kids, one thing that they want to do is to be a role model of, you know, these compassion practices. You know, perhaps, you know, they can, you know, help animals that are suffering. You know, if an animal is feeling thirsty, then, you know, give water to it. And if an animal is sick, then perhaps take it to the hospital, you know, and let the student, you know, see that and act as a role model. So that's one way they would like to do that. Okay? We had a very interesting discussion inside our group, mostly about the difference between compassion and empathy. And we see that there is a big difference, and compassion, it is something deeper and wider. But still we have some maybe misunderstanding about this. Maybe you have some example, practical example, on which we can understand the difference between compassion and empathy. We will be very thankful. Okay. ཁོ་རང་ཚོ་གི་ད་དྲི་བ་འདི། སྤྱིར་བཏང་གྲོས་བསྡུར་འདི་ཆ་ཚང་སྙིང་རྗེ་དང་ད་ལྟ་ད་གིན་ཉམས་མྱོང་གི་སེམས་འདི་གཉིས་སྒང་ལ་གྲོས་བསྡུར་བྱས་པ་ཡིན། འདི་ཡིན་པ་སོང་ཙང་ད་འདི་གཉིས་མི་འདྲ་བའི་ཁྱད་པར་ག་རེ་ཡོད་པ་འདི་སྐོར་ལ་གྲོས་བསྡུར་བྱས་པ་ཡིན། ད་ད་དུང་ཡང་སྙིང་རྗེ་དང་ད་ཉམས་མྱོང་གི་སེམས་གཉིས་བར་ལ་རྦད་དེ་གསལ་པོ་ཅིག་གི་དབྱེ་བ་ཕྱེ་ཐུབ་མ་སོང་། བྱས་ཙང་དཔེ་མཚོན་འགའ་ཤས་ཀྱི་ཐོག་ནས་ཨ་ནི་གསལ་བཤད་གནང་ཐུབ་ན་ཨ་ནི་དགེ་མཚན་ཡོང་ས་རེད། So in our group discussions, we got three points, one doubt and one questions and one suggestion. The doubt is that the Geshe-la told this morning about the innate compassions in the child, and so the doubt is that when a mother loves to their child or the parents love to their child, they love to them like without unexpectedly. Unconditional. Yeah, unconditional love. But still, is it still mixed with some sort of selfish or attachment? So there is the doubt that we need a clarification from the experts. And the question is that, so Geshe-la taught about the kindness and the difference between kindness and compassion in the West, especially. And so how about the love and compassion? So from our perspective, we see love as something that we see happiness in others, and compassion that we want something, get rid of suffering from others. So the question is like whether it is different or same, the compassion and love. And the suggestion that we ask is that, so if the child, so in schools, when we try to teach compassion to students, how about like if we let students to play a drama based on So in schools, like when we teach students about compassion, what about like if we try to play a drama based on compassion? ད་ཁོང་ཚོའི་གི་དྲི་བ་ད་ག་རེ་ཟེར་དོན་ཚན་གསུམ་འདུག་བ། གཅིག་དེ་ཨ་ནི་ཁོ་རང་ཚོ་ད་དུང་ཐེ་ཚོམ་མ་སེལ་བ་ཅིག་ཆགས་ཀྱི་འདུག་ཨ་ནི་འདི་ག་རེ་རེད་ལབ་པ་ཡིན་ན་དཔེར་ན། ད་གིན་དགེ་བཤེས་ལགས་ཀྱིས་སྤུ་གུ་ཚོ་ལ་ད་རང་བཞིན་ལྷན་སྐྱེས་ཀྱི་ད་སྙིང་རྗེ་དང་དེ་འདྲའི་ཚོར་བ་སྐྱེ་ཡ་ཡོད་རེད་གསུང་གི་རེད་བ། ཨ་ནི་དཔེར་ན་ཕ་མས་ཀྱིས་ད་སྤུ་གུ་ལ་བྱམས་སྐྱོང་བརྩེ་བ་བྱེད་པའི་སྐབས་སུ་དེ་འདྲའི་གི་བརྩེ་བ་འདི་ད་ག་རེ་ཟེར་དགོས་རེད། ང་ཚོ་ད་ཕ་མས་ཀྱིས་ད་སོ་སོའི་སྤུ་གུ་ལ་རྦད་དེ་གཅེས་པོ་ཞེ་པོ་བྱས་ནས་ཨ་ནི་སྙིང་རྗེ་སྐྱེ་ཡ་ཡོང་གི་རེད་བ། ད་དེ་འདྲའི་གི་སྙིང་རྗེ་འདི་ཨ་ནི་ཡང་ཁོ་འདོད་ཆགས་དང་ཨ་ནི་འདྲེས་ནས་ཡོང་གི་ཡོད་སྲིད་ཀྱི་རེད་བ། བྱས་ཙང་འདི་དེ་འདྲའི་གི་ད་ལྷན་སྐྱེས་ཀྱི་སྙིང་རྗེ་ཟེར་དགོས་རེད་བ། འདི་ལ་ཡང་འདོད་ཆགས་དང་འདྲེས་པ་དེ་འདྲས་ཡོང་ཆོག་གི་རེད་ཆོག་མ་རེད། འདི་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཕ་གིའི་ནུབ་ཕྱོགས་ལ་ད་སྙིང་རྗེ་དང་ང་ཚོ་ཀའིན་ཌི་ནེ་སི་བྱམས་བརྩེ་ཟེར་འདི་གཉིས་བར་ལ་ཨ་ནི་ཁྱད་པར་ཅིག་ཕྱེ་བ་རེད་བ། ཨ་ནི་འདི་ནང་བཞིན་བྱས་ནས་ད་ད་ལྟ་ང་ཚོའི་གི་ད་གཞུང་ནང་ལོགས་ལ་ཟེར་དགོས་རེད་བ། ད་སྙིང་རྗེ་དང་བྱམས་པ་ཟེར་འདི་གཉིས་གཉིས་དབྱེ་བ་ཅིག་ཕྱེ་གི་ཡོད་རེད་བ། བྱས་ཙང་འདི་དྲི་བ་འདི་ད་སྙིང་རྗེ་དང་བྱམས་པ་གཉིས་ཀྱི་བར་ལ་ཨ་ནི་ཁྱད་པར་ག་རེ་རེད། འདི་རེད་བ། དེ་ནས་གསུམ་པ་དེ་ཁོང་ཚོའི་གི་ད་དགོངས་འཆར་མ་སོང་ན་ད་སྤུ་གུ་ཚོ་ལ་སྙིང་རྗེ་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་གཅིག་དེ་གཏམ་བརྗོད་བཟོ་འདྲ་དེ་འདྲའི་འཁྲབ་ནས་རེད་བ། ཨ་ནི་སློབ་ཁྲིད་བྱེད་ཡ་གི་ཐབས་ཤེས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངས་ད་ལྟ་ང་ཚོ་དེ་བགྲོ་གླེང་བྱེད་པའི་སྐབས་དེ་ལ་ངའི་བསམ་བློ་ནང་ག་རེ་འཁོར་སོང་ལབ་ན། ད་ལྟ་ང་ཚོ་བྱམས་པ་དང་སྙིང་རྗེ་ལབ་ཡ་ཞིག་རེད་བ། འདི་འཛིན་གྲྭའི་ནང་ཕར་སློབ་ཁྲིད་བྱེད་པའི་སྐབས་ལ་འདི་གཉིས་ལ་གོ་རིམ་ཅིག་བཞག་ནས་སློབ་ཁྲིད་བྱེད་དགོས་ཡོད་རེད་པས། ཡང་མིན་ན་གོ་རིམ་ངེས་པ་མེད་པ་བྱས་ནས་གང་ལྟར་འཛིན་གྲྭའི་སློབ་ཕྲུག་རེ་ཤེས་པའི་སྒོ་ནས་ཁོ་སློབ་ཁྲིད་བྱས་ན་འགྲིག་གི་ཡོད་རེད། ག་འདྲས་རེད་པས་གཅིག་བྱས་རེད་བ། ཁྱེད་དེ་དང་མཉམ་དུ་ལ་ད་ལྟ་ང་ཚོ་དགོངས་ཚུལ་གསུང་བའི་སྐབས་དུ་ཡིན་ན་འདྲ། གང་ལྟར་བགྲོ་གླེང་བྱེད་པའི་སྐབས་ལ་གཞན་ལ་དམིགས་པའི་སྙིང་རྗེ་དེ་ཤུགས་ཆེ་གསུང་གི་འདུག་བ། ཡིན་ནའང་ད་ལྟ་ང་ཚོ་འདིའི་ནང་ལ་བསྒྲུབ་བྱ་དགུའི་ནང་ནས་གཅིག་གི་ནང་ལ་རང་ལ་དམིགས་པའི་སྙིང་རྗེ་ལབ་ཞིག་འདུག་བ། རང་ལ་དམིགས་པའི་སྙིང་རྗེ་དེ་གོ་བ་ག་འདྲ་སེ་ལེན་དགོས་ཀྱི་རེད། དེ་ཡང་ང་ཚོ་གི་ཅིག་གོ་བ་ལེན་པའི་སྐབས་ལ་ཏོག་ཙམ་ཁག་པོ་འདྲ་ཆགས་ཀྱི་འདུག་རེད་བ། ལགས་སོ། དེ་གཅིག་བྱས་རེད་བ། དེ་ནས་སྙིང་རྗེ་གཞན་ལ་དམིགས་པའི་སྙིང་རྗེ་བྱས་རེད་བ། གཞན་ལ་དམིགས་པའི་སྙིང་རྗེ་འདི་ང་ཚོ་གི་ད་གང་ལྟར་འདི་བྱེད་པའི་སྐབས་ལ་ལག་བསྟར་བྱེད་པའི་སྐབས་ལ། དཔེར་ན་མི་གཅིག་ད་ལྟ་ང་ཚོ་འདི་སྡེ་ཚན་ནང་ལ་བགྲོ་གླེང་བྱུང་སོང་བ། མི་གཅིག་ལ་གལ་སྲིད་སློང་མོ་རྒྱག་མཁན་ཕྱིན་པ་ཡིན་ན། ང་ཚོ་ཐོག་མར་ཁོ་ཐུག་པའི་སྐབས་ལ་སྙིང་རྗེ་སྐྱེས་བྱས་ནས་ང་ཚོ་གི་དངུལ་ཡིན་ན་འདྲ། ཁ་ལག་ཡིན་ན་འདྲ། དུག་ལོག་འདྲ་ཅིག་སྤྲད་པ་ཞིག་རེད་བ། སྤྲད་ཀྱི་རེད་བ། འདི་སྙིང་རྗེ་ཀུན་སློང་ཐེངས་དང་པོ་སྐྱེ་བའི་སྐབས་ཀྱི་ང་ཚོ་ཕར་ད་ག་འདྲ་ཡ་ལན་འདྲ་བོ་འདི་གནང་རེད་བ། དེ་ནས་སློང་མོ་རྒྱག་མཁན་དེ་རང་འཇགས་ཐེངས་མ་གཉིས་གསུམ་འདི་ཡོང་བའི་སྐབས་ལ་ད་ཁྱེད་རང་རྟག་པར་བྱིན་གྱི་འདུག་སྤྲད་མ་སྤྲད་མི་འདུག་ཟེར་འདིའི་ཚོར་བ་དེ་ཡང་སྐྱེ་གི་རེད་བ། རེད་ལ། འདིའི་སྐབས་ལ་སྔར་གྱི་སྙིང་རྗེ་དེ་རྒྱུན་མཐུད་ཐུབ་མ་སོང་བ་ཁྱེད་ལ། རེད། དཀའ་ངལ་ཆགས་སོང་བ། རེད་ལ། དེ་རྒྱུན་ག་འདྲ་མཐུད་ཐུབ་པ་བྱེད་དགོས་རེད། ལགས་སོ། འདི་ཁྱེད་ལ། ལགས་སོ། So, they have three questions. One is, when we introduce compassion and love, or I think kindness, is there an order that we should follow? That, you know, compassion must be introduced before kindness, or is there a specific order with that? Or, so that was the first question. And the second question is, when Geshe-la presented on compassion, the compassion, he was primarily talking about compassion that is focused on others. But in the enduring capabilities, there is also a self-compassion. So how should we understand self-compassion? And the third question is, of course, when we see, you know, someone suffering, right, or if a beggar comes to, you know, ask for something, at the beginning we feel compassion for that person, and then we may even offer something. But if the beggar keeps coming back, then, you know, our compassion might change and then, you know, might get weakened. And, you know, after, you know, few times, we may even respond with, you know, in an uncompassionate sort of way. So, how do we maintain, you know, this consistency with the practice of our compassion? ལགས་སོ། གཞན་པ། བསམ་འཆར་གསུང་མཁན་ཡོད་པས། ཨོ་རྒན་ལགས། ཨོ་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། ད་ལྟ་ང་ཚོ་སྡེ་ཚན་ནས་འདུག་སེ་གོ་བསྡུར་ཞུས་བྱས་ཨ་ནི་དོན་ཚན་ཁ་ཤས་ཤིག་མར་ཞུ་ཡིན། ཐོག་མ་དེ་ལ་གསར་པ་ག་རེ་བཤད་མ་སྐོར་ལ་ཞུས་པ་ཡིན་ན། དང་ཤོས་ང་རང་ཚོའི་རྒན་ལགས་ཀྱིས་ཀམ་པེ་ཤན་དང་ར་བྱམས་དང་སྙིང་རྗེ་དེ་སྐོར་ལ་དབྱེ་བ་དེ་འདུག་སེ་ཡག་པོ་ཞིག་ཕྱེ་ཐུབ་སོང་། དེའི་ནང་ལོགས་ལྷག་པར་དུ་གཅིག་གིས་ད་ལྟ་ཨེམ་པ་ཐི་ཉམས་མྱོང་དེ་ལ་དབྱེ་བ་གསུམ་ཡོད་པ་དེ་ད་ལྟ་བར་དུ་གོ་མྱོང་མེད། ང་རང་སྒེར་གྱི་ཚོར་བ་ག་རེ་བྱུང་ཞུས་པ་ཡིན་ན། ད་ལྟ་ང་ལ་ཨེམ་པ་ཐི་གི་ད་ལྟ་དབྱེ་བ་གསུམ་ཅིག་ཕྱེ་ཡོད་རེད་བ། དེ་ཏོག་ཙམ་གོ་བརྡ་ཁག་པོ་འདྲ་ཅིག་ཆགས་སོང་། ལྷག་པར་དུ་ང་རང་ཚོ་ཡང་གོ་བརྡ་གསལ་པོ་མ་ཆགས་པ་ཡིན་ན་སློབ་ཕྲུག་ཚོ་ལ་མར་སློབ་སྟོན་ཞུ་དགོས་ཀྱི་ཡོད་དུས་དེ་ག་འདྲས་ཤིག་ཡིན་ན་ཡང་ང་ཚོ་གི་ཨེམ་པ་ཐི་གི་ད་ལྟ་དེ་དབྱེ་བ་གསུམ་དེ་མར་ཡིན་གཅིག་སློབ་ཕྲུག་ཚོ་ལ་ང་ཚོ་གི་མར་ཞུ་དགོས་ཀྱི་ཡོད་རེད་པས། དེ་ང་རང་དོགས་པ་ཅིག་བྱུང་སོང་ར་ལ། ཨ་ནི་ད་ལྟ་གཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་གཅིག་དེ། If you want to be happy, practice compassion. If you want others to be happy, practice. Practice compassion འདི་ཚིག་འདི་དངོས་གནས་འཐད་པོ་ཞེ་པོ་ཅིག་ར། གཞན་པ་ལ་གི་འདུག་སེ་ཨ་ནི་མ་ཞུ་ཡས་ཀྱི་དེ་འདྲ་བྱུང་སོང་ཞུ་ཡས་ཡིན། ད་ད་ལྟ་མཐའ་མ་དེ་ལ་ང་ཚོ་གི་ད་སློབ་ཕྲུག་ཚོ་ལ་ང་ཚོ་མར་སློབ་སྟོན་ཞུ་ཡས་དེ་སྐོར་ལ་འདུག་སེ་ཨ་ནི་ང་རང་ཚོ་གི་ཡང་འཛིན་གྲྭ་ལ་ཕར་སློབ་ཁྲིད་གནང་བའི་སྐབས་སུ་སློབ་ཕྲུག་ཚོ་ལ་ཡང་གནས་སྟངས་ཤིག་མར་བསྐྲུན་བྱས། གཅིག་གི་སློབ་ཕྲུག་ཁོ་རང་ཚོའི་ནང་ལོགས་ནས་ཡང་སློབ་ཕྲུག་གཅིག་གལ་ཏེ་དཀའ་ངལ་འདྲ་བོ་ཞིག་འཕྲད་ཡ་མར་བརྡབས་པ་དང་རིལ་བ་དང་རེད་བ། ཡ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེ་འདྲའི་གནས་སྟངས་ཆགས་སོང་ན་སློབ་མ་བྱིངས་ཀྱིས་ཁྱེད་རང་ཚོ་ག་འདྲ་ཞིག་གནང་གི་ཡིན་པས་རེད་བ། དེ་ཚོའི་བརྒྱུད་ནས་མར་བསླབ་ཡ། ཡང་དེང་སང་ང་རང་ཚོའི་གཅིག་གི་སྲོལ་རྒྱུན་ང་རང་ཚོ་སྒྲུང་དེ་འདྲ་ཡོད་རེད་བ། དེ་འདྲའི་བརྒྱུད་ནས་མར་ཁོང་ཚོ་ལ་གསལ་བཤད་བྱས་ཆོག་ལྷག་པར་དུ་གལ་ཆེ་ཤོས་གཅིག་ལ་ད་ང་རང་ཚོ་རྒན་ལགས་རྣམ་པ་ཚོ་མར་སློབ་ཕྲུག་ཚོ་ལ་ད་ལྟ་སློབ་གསོ་སྐྱོན་གྱི་ཡིན་པ་སོང་ཙང་ལྷག་པར་དུ་བྱམས་དང་སྙིང་རྗེ་སྐོར་ལ་སློབ་གསོ་སྐྱོན་གྱི་ཡོད་དུས་དགེ་རྒན་རང་ཉིད་ངོས་ནས་ནམ་ཞག་རྒྱུན་དུ་སློབ་གྲྭའི་གི་ཁོར་ཡུག་ནང་ལོགས་ལ་ད་ཕྱི་ལོགས་ད་གལ་ཆེན་པོ་རེད་བ། ལྷག་པར་དུ་སློབ་ཕྲུག་དང་འབྲེལ་འདྲིས་མང་ཤོས་ཆགས་ས་དེ་སློབ་གྲྭའི་ཁོར་ཡུག་དེ་ཆགས་བསྡད་ཀྱི་ཡོད་དུས་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་དཔེ་ཡི་ཐོག་ནས་དགེ་རྒན་སོ་སོས་ཀྱི་སློབ་ཕྲུག་ཚོ་ལ་ཡ་ན་ཚ་བྱུང་བའི་སྐབས་སུ་སྨན་ཁང་ཁྲིད་ཕེབས་ཡ་དང་ཅིག་དཀའ་ངལ་ག་འདྲ་འཕྲད་པ་ཡིན་ན་འདི་ལ་རོགས་པ་གནང་ཡ་འདི་ཚོ་གི་ཐོག་ནས་ང་ཚོ་གི་ངག་ཐོག་ནས་མར་ཞུས་པ་ཙམ་མ་ཟད་དངོས་ཡོད་ལག་ལེན་གྱི་ཐོག་ནས་མིག་དཔེ་སྟོན་ཐུབ་པ་ཡིན་ན་སློབ་ཕྲུག་ཚོས་ང་རང་ཚོ་གི་བཤད་པ་དང་བྱས་པ་གཉིས་ཀ་མཚུངས་པའི་ཐོག་ནས་སྟོན་ཐུབ་པ་ཡིན་ན་དེ་དངོས་གནས་ཅིག་གི་མིག་དཔེ་བཟང་པོ་ཅིག་གི་ཐོག་ནས་སློབ་ཕྲུག་ཚོ་ལ་ཡ་གོ་བ་ཅིག་སྦྱར་ཐུབ་ས་རེད་འདུག་ཟེར་ཡ་ང་ཚོ་ཐུན་མོང་ནས་འདུག་གོ་བསྡུར་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། So, one insight that we have as a group is the understanding clearly the difference between compassion and kindness and love and so on. And also for me personally, you know, I learned about empathy and different types, these three different types of empathy. I have, you know, I hadn't heard about these, you know, different types of empathy before, so it was a new concept for me. But even though I now can say that, you know, there are these different types of empathy, but still, the distinctions between these three are not very clear to me. So my question is, do we need to introduce these concepts to the children, you know, when we are not, when our own concepts are not very clear? So is it necessary for us to introduce concepts such as empathy to the children? Second point, I forgot, so I will come to the third point. The third point is about how to teach these to the children. One thing, perhaps we can use real life situation that the kids, you know, might be facing, and then, you know, have one student stand up and, you know, come up with a real life situation and then ask the other students how they would respond to that in a compassionate way. So that's one thing. And then another way we could do is to, you know, be the role model of these values. So when, you know, the students are facing specific difficulties, the teachers can intervene and then, you know, act in a compassionate way, such as, you know, taking a kid to the hospital when they are feeling not so well and so on, right? དོན་ཚན་གཉིས་པ་དེ་ག་རེ། Oh, yeah, okay. ལགས་ལགས། So the quotation that His Holy, that Geshe la mentioned about, you know, His Holiness's quotation about, you know, if you want to have happiness and then be compassionate and so on, that he finds very appropriate and also powerful. ལགས། In fact, we were requesting Geshe la to stand up and speak, but I don't know. I couldn't understand what he wanted to say. So I have my own, I'll be presenting, I mean, asking my own doubts. In one of the previous workshops, I heard that, you know, if a child is punished by a teacher, but with the intention, you know, with a clear intention of helping that child, you know, with compassionate feeling, I would rather say, will that punishment be considered as good or bad? Like, I mean, and and yeah, the answer during that time, the resource person said something like, if a teacher punishes that child instantly, you know, when he makes mistake, then that is wrong, because that wouldn't be considered as a compassionate treatment, because that the child did something which angered the teacher, and it was just a reaction to that anger. So the teacher may have punished the child to, you know, get rid of his anger. So I don't know, what is your take on that kind of situation, you know, when a teacher reacts to children like that, children's behavior like that. And as far as teaching compassion, kindness to children in school, I think the best way would be to tell stories, and of course, some others have also told, you know, present skits, and yeah, definitely the role play. That's my personal thought. Thank you. རྒན་ལགས་ཁོ་རང་གིས་ད་དྲི་བ་ཟེར་ནས་དོགས་པ་འདི། སློབ་ཕྲུག་ཚོས་ཀྱི་ད་འཛིན་གྲྭ་ནང་ལོགས་ལ་སྡུག་ཅག་ཅིག་བྱས་ནས་དགེ་རྒན་གྱིས་ཉེས་པ་བཏང་ཡོང་དུས། ཨ་ནི་ད་ཀུན་སློང་འདི་ཡག་པོ་བྱས་ནས་ར་སྙིང་རྗེ་གི་བསམ་པ་འདྲ་བོ་བྱས་ནས་ཉེས་པ་བཏང་པ་ཡིན་ན་འདི་ཉེས་པ་འདི་ནི་ཡག་པོ་ལ་བརྩི་དགོས་རེད། ད་ལས་ཡག་པོ་དང་སྡུག་ཅག་ག་རེ་ལ་བརྩི་དགོས་ཀྱི་རེད། ཨ་ནི་སྔོན་མ་ཁོ་རང་ཟབ་སྦྱོང་ཅིག་ལ་ཕེབས་པའི་སྐབས་སུ་ཨ་ནི་འདི་དགེ་རྒན་འདི་གིས་ད་ཕྲུ་གུ་འདི་གིས་སྤྱོད་ངན་བྱས་པ་དང་ལམ་སང་ཉེས་པ་བཏང་པ་ཡིན་ན་འདི་འདྲས་ཀྱི་ད་ཉེས་པ་བཏང་ཡས་ཀྱི་བྱ་བ་འདི་ཨ་ནི་ཕྲུ་གུ་གིས་སྤྱོད་ངན་བྱས་པ་འདི་ལ་སོ་སོས་ད་ཅིག་གི་ཁོང་ཁྲོ་ཟ། ཨ་ནི་ཁོང་ཁྲོའི་གི་རྣམ་འགྱུར་ཅིག་ཨ་ནི་ཆགས་སྲིད་ཆགས་ཡོང་གི་རེད་ལབ་ནས་དེ་འདྲས་གསུང་གི་འདུག་ར། བྱས་ཙང་དེ་འདྲས་ཡིན་པ་སོང་ཙང་གནས་སྟངས་དེ་འདྲའི་ནང་ལོགས་ལ་དགེ་རྒན་ངོས་ནས་ག་རེ་བྱེད་དགོས་ཀྱི་རེད། ག་འདྲས་བྱེད་དགོས་ཀྱི་རེད། འདི་རེད་ཤག་གཉིས་པ་དེ་ད་སློབ་ཁྲིད་བྱེད་ཡ་ཐད་ལ་ད་ང་ཚོ་ད་གིན་གཏམ་བརྗོད་འཁྲབ་ཡ་དང་ཨ་ནི་གཅིག་གི་སོ་སོ་ཡང་དཔེ་གཞི་ཟེར་དགོས་རེད་བ། དཔེ་མཚོན་སྙིང་རྗེ་གི་ད་ག་རེ་ཟེར་དགོས་རེད། མིག་དཔེ་མ་སོང་ན་བྱས་ནས་སྟོན་ཡ་གཅིག་བྱས། ཨ་ནི་ཡང་སྒྲུང་གི་ཐབས་ལམ་གྱི་ཐོག་ནས་ཡང་སྙིང་རྗེ་ངོ་སྤྲོད་བྱེད་ཡ་དང་བསླབ་ཡ་དེ་འདྲས་ཡོད་ཆོག་གི་རེད་བསམ་གྱི་འདུག་Good morning. Our group unanimously came up with the three points. First two are questions. Many of us did not understand what are the difference, what is the exact, you know, concept of affective empathy. This is the questions. And another one question is, like, in our daily life, you want to be a good to somebody else. You have a very good heart. You want to help somebody else. But instead of helping them, sometimes you are creating troubles to them. And in the reactions, you know, somebody misbehaves to you, then you might lose your compassion. It minimizes your compassion, or sometimes you might give up the compassion. What I'm doing, I'm very incensed to, you know, be a good to him, like that, you know. So in that case, how to, you know, sustain or how to preserve our own compassion? This is the question, you know. The another thing in terms of, you know, taking action or practicing the compassions, we can actually, I share this information to them, and they unanimously agreed that, you know, the story is that, you know, in the Bangalore, we have Jiddu Krishnamurti schools, which is called Valley Schools. In the schools, they are practicing one thing that, you know, after the class, they are giving students to do reflective meditations. So whatever the mischieving that they are committing in their classrooms, they have to realize, they have to reflect everything in the end of class, you know. Then after they realize, you know, whatever the, you know, misbehave they have committed in the classrooms, and the teacher gives them a space to take a forgiveness from the other students, you know, like, you know, "I did something very bad to you, I'm very sorry to you," like that. So that kind of, you know, practices brings very closeness to each other, and then it can be developed in a compassion. This is what we are expecting to do, you know, practices for to improve or develop the compassion. This is what we want to say. Thank you. ད་ཁོང་ཚོ་དོན་ཚན་གསུམ་འདུག་ཨ། གཅིག་དེ་ད་ལྟ་ཉམས་མྱོང་ལ་རིགས་གསུམ་བཞག་རེད་བ། གཅིག་དེ་ལ་ད་ལྟ་མྱོང་བའི་རྣམ་པ་ཅན་གྱི་ཉམས་མྱོང་ཟེར་དེ་ཨ་ནི་གསལ་པོ་ཅིག་ཤེས་མ་སོང་རེད་བ། འདི་བྱས། ཨ་ནི་གཉིས་པ་དེ་མཚམས་མཚམས་ཡང་ང་ཚོ་གི་གཅིག་གི་སོ་སོ་ཀུན་སློང་ཡག་པོ་བྱས། ཨ་ནི་གཅིག་གི་སེམས་ནང་ལོགས་སྙིང་རྗེ་ཡོད་ནས་གཞན་པ་ཅིག་ལ་ཕར་རོགས་པ་བྱེད་གར་འགྲོ་དུས། ཨ་ནི་འདི་བྱ་བ་འདི་ལ་བརྟེན་ནས་ཕར་ཕྱོགས་ལ་ཡང་གནོད་ཡོང་ཡ་འདྲ་པོ་དང་། ཕར་ཕྱོགས་ལ་མ་དགའ་བ་ཡོང་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་བའི་སྐབས་སུ་ཁོང་ཚོས་ཚུར་རྣམ་འགྱུར་བསྟན། རྣམ་འགྱུར་བསྟན་པ་འདི་ལ་བརྟེན་ནས་སོ་སོའི་གི་སྙིང་རྗེ་མར་ཉུང་དུ་འགྲོ་ཡ་འདྲ་པོ་དང་། སྙིང་རྗེ་མར་ཅིག་གི་མ་སྐྱེ་ཡ་བཟོ་འདྲ་དང་དེ་འདྲ་ཡོང་གི་འདུག་བ། སྐབས་རེ་རླུང་ལངས་ཡ་དང་། དེ་ཡིན་དུས་ད་དེ་འདྲའི་གི་གནས་སྟངས་ནང་ལོགས་ལ་སྙིང་རྗེ་དེ་ཁོ་རྒྱུན་མཐུད་ནས་ག་འདྲས་སེ་ཉར་དགོས་ཀྱི་རེད། འདི་བྱས། ཨ་ནི་དྲི་བ་གསུམ་པ་དེ་ད་ལྟ་སྦེང་ལོར་ལ་ད་ལྟ་རྒྱ་གར་གྱི་སློབ་གྲྭ། ཀྲིཤ་ན་མུར་ཏི་གི་སློབ་གྲྭ་དེ་འདྲའི་ཁག་ཅིག་ཡོད་རེད། འདི་སློབ་གྲྭ་ལ་ཝེ་ལི་སི་ཀུལ་ལབ་ཀྱི་འདུག་ཨ། དེ་ཚོའི་ནང་ལོགས་ལ་ཁོང་ཚོས་ཀྱི་ལག་ལེན་ཅིག་ག་རེ་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། འཛིན་གྲྭའི་གི་ད་འཛིན་གྲྭ་ཚོགས་ནས་མཐའ་མ་དེ་ལ་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་འཛིན་གྲྭ་འདི་ཚོགས་པའི་སྐབས་སུ་ཨ་ནི་སོ་སོས་ཀྱི་སྤྱོད་ངན་དེ་འདྲ་བྱས་ཡོད་ན། སྤྱོད་ངན་བྱས་ཡ་དེ་སྤྱོད་ངན་ག་རེ་བྱས་པ་འདི་ལ་བསམ་བློ་བཏང་ཡ་གི་དུས་ཚོད་ཅིག་བཞག་གི་འདུག་ཨ་ནི་འདིའི་བསམ་བློ་དེ་བཏང་བཅུག་ཨ་ནི་བཏང་ཚར་བའི་རྗེས་ལ་ཨ་ནི་སྤུ་གུ་ཚོས་ཀྱིས་ད་དེ་འདྲའི་སོ་སོའི་སྤྱོད་ངན་བྱས་པ་དེ་ལ་བརྟེན་ནས་གཞན་པ་ལ་གནོད་པ་ཡོང་གི་ཡོད་རེད་བ། འདི་ཡིན་པ་སོང་ཙང་ཨ་ནི་གཞན་པ་གིས་ཁོ་རང་ལ་དགོངས་ཡངས་བྱེད་ཡ་གི་དུས་ཚོད་ཅིག་བཞག་གི་འདུག་བྱས་ཙང་དེ་འདྲའི་གི་ཉམས་ལེན་འདི་ཡང་ང་ཚོ་སྙིང་རྗེ་ལ་སྦྱར་ནས། སྙིང་རྗེ་གི་ཉམས་ལེན་དང་དེ་འདྲའི་སྦྱར་ནས་ཕལ་ཆེར་འཛིན་གྲྭ་ནང་ལོགས་ལ་ཨ་ནི་ལག་ལེན་བསྟར་ཡ་ཡོད་ས་རེད། Thank you very much. These are wonderful questions and reflections. It's really, really rich, and I'm so glad to hear all the various feedback, questions, insights that you have shared. I'll try to just give my I'll try to respond to some of the questions. I'm not sure if I can capture all or not, but there are a few questions that stood out. One of them has to do with the example to distinguish empathy from compassion, and perhaps also those three levels of compassion, to get little better explanation or the understanding of it, perhaps with examples. So let me, and then related to that may also be the distinction between kindness, compassion, or love. So, and obviously, when it comes to compassion, there are nuances, you know, whether they are biased compassion or not, you know, in terms of the mother's care for her child, also how to sustain compassion when someone doesn't respond to your compassion in a kind manner, or also compassion towards beggars and like that, people who do not appreciate or who do not seem to kind of change or improve their situation. So let me take the first part. Kindness, compassion, and love. That's that. Now, as I mentioned earlier, in the SEE Learning curriculum, we don't really make a big distinction between kindness and compassion. You know, the kindness is taken more as a softer kind of, you know, construct for compassion, for that children can relate to, like this, when someone is kind to you, when someone, you know, how do you see kindness? When you ask children, they often talk about how someone helped you when you were not feeling well, or when you didn't have something and someone shared, you know, like the pencil or other things, candies and like, or if you are alone and not included in the play, when someone came and included you in the play and like that. So these gestures are seen as kind of kindness, expressions of kindness. We could say, you know, it's expression of compassion, expression of love, we could say that. So basically in the SEE Learning curriculum, that the very first chapter where it's about building compassionate classroom, if you go down then the actual learning experience, you know, it goes to what the kindness looks like. You know, that, and then, you know, the relationship of the kindness with our own happiness and like that. So the term, although the chapter is, you know, creating compassionate classroom, within that you see the words used are kindness. So it's like, as I mentioned earlier, compassion comes somewhat a loaded term, you know, that for little children it seems easier to relate to this gesture of kindness or the compassion, you know, like with the term kindness. But the technical differences between compassion and loving kindness, if you think about kindness, where the term is derived, that loving kindness, yeah, that loving kindness often is used for བྱམས་པ, and the compassion for སྙིང་རྗེ in Tibetan. It is, so compassion and love, love and compassion, are distinguished by the difference in terms of what it attuned to. Compassion is attuned to someone's distress when it's, I'm talking about compassion for others here. You know, that it's attuned to the distress or the suffering of others. Love is attuned to what they are missing, the happiness, health, well-being. So, love and compassion, when you think about the love and compassion, we don't really make this distinction in the SEE Learning curriculum, but, you know, technical difference in the Buddhism is love is a wish for others to be happy or have happiness and causes of happiness. Compassion is a desire or the wish for others to be free from suffering and the causes of suffering. In either case, it involves being aware of the situation of others, whether they are confronted with certain distress, suffering, or the difficulties, you know, for compassion to arise, or aware of what they are lacking, health, well-being, and so forth. So, love and compassion really are sort of the two sides of the same coin, you know, that the only difference being what you are attuned to. And in terms of what comes first, these two, there is no, you know, set order or the sequence. And this is what in the Lamrim Chenmo, you know, great treatise by Je Tsongkhapa, he said that this kind of love and compassion has no set order. That བྱམས་པ་དང་སྙིང་རྗེ་གི་བྱམས་པ་དང་སྙིང་རྗེ་ལ་དེ་རིམ་པ་ངེས་ཅན་མེད་གསུངས་ཡོད་རེད། Now, but when you think about, you know, like, the terms used about love, sometimes love is used for affectionate love. And affectionate love is a term, and again, you know, in the SEE Learning, obviously we don't have these distinctions made so far. Affectionate love is usually the English term used for ཡིད་འོང་གི་བྱམས་པ། ཡིད་དུ་འོང་བའི་བྱམས་པ། ཡིད་འོང་གི་བྱམས་པ་or the affectionate love is simply one's capacity to feel endearment, this tenderness, you know, towards certain person, like seeing a child, a mother would have this very endearing feeling, tenderness, affectionate feeling. That is ཡིད་འོང་གི་བྱམས་པ, affectionate love. That kind of love, this affectionate love or the endearment, tenderness, is actually the very kind of root of love and compassion, that is the desire for others to be free from suffering and the desire for others to have happiness. So this distinction, I think we need to make it clear first. ད་ད་ལྟ་དེ་ངས་བསྡུས་བསྡུས་ཅིག་ཞུས་པ་ཡིན་ན། བྱམས་པ་དང་སྙིང་རྗེ་བཅས་ཀྱི་དབྱེ་བ་སྐོར་ཞུས་ཡོང་དུས་ཙམ་པ། དཔེར་ན། ད་ལྟ་སིའི་ཤེས་སྦྱོང་སློབ་གསོའི་གི་བསླབ་གཞི་དེ་ནང་ལོགས་ལ། Kindness ཟེར་ནས་ཚིག་བེད་སྤྱོད་བཏང་ཡོད་རེད་བ། ད་སྤྱིར་བཏང་ནི་དུས་རྒྱུན་ནས་བྱས་པ་ཡིན་ན། Loving kindness བྱེད་དུས་ཙམ་པ་བྱམས་པ། བྱམས་པ་དང་སྙིང་རྗེ་གི་བྱམས་པ་དེ་ལ་loving kindness བྱེད་ཀྱི་འདུག་ཐ་སྙད་དེ་བེད་སྤྱོད་བཏང་དགོས་རེད། དཔེར་ན་ཨ་ནི་བྱམས་པ་ཅིག་སྦྱོང་བརྡར་ཟེར་ན་རེད། བྱམས་པ་སྒོམ་ཡ་དང་དེ་ཚོ་ལ་loving kindness meditation ཟེར་ནས་དེ་ནས་མང་པོ་ཅིག་ཡོད་རེད་ལ། ད་ཅིག་བྱམས་པ་གཙོ་བོ་རྩལ་དུ་བཏོན་ནས་སྒོམ་ཡ་དེ་ལ་ loving kindness དེ། སྤྱིར་བཏང་ནས་ love དེ་བྱམས་པ་དང་སྙིང་རྗེ་གི་བྱམས་པ་དེ་ལ་ loving kindness སྤྱིར་བཏང་ནས་ཐ་སྙད་བེད་སྤྱོད་བཏང་དགོས། ད་ཡིན་ན་ད་ལྟ་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་འདི་བསླབ་གཞི་དེ་ནང་ལ་སྤྱིར་བཏང་ནས་སྙིང་རྗེ་དང་དེ་དབྱིན་ཇི་གི་ཚིག་ kindness དེ་བཤད་ཕྲུ་གུ་ཆུང་ཆུང་གི་ལ་དུ་ཁྱད་པར་མ་བྱས་བྱས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། སྙིང་རྗེ་ཟེར་དུས་ཙམ་པ་ཕྱི་རྒྱལ་ལ་ད་ཅིག་ཕྲུ་གུ་ཆུང་ཆུང་ལ་སྙིང་རྗེ། ད་བོད་སྐད་ནང་ལ་སྙིང་རྗེ་ཟེར་དུས་ཡང་ཁོ་ཚོར་བ་དང་འབྲེལ་ནས་ཅིག་ཡོང་གི་འདུག་ཨ་ལ། ཕྱི་རྒྱལ་སློབ་ཕྲུག་ཚོ་ལ་ཕལ་ཆེར་སྙིང་རྗེ་ཟེར་དུས་ཙམ་པ་ཏོག་ཙམ་ཅིག་ཚིག་མཐོ་དྲགས་ནས། ཁོ་ཅིག་དམའ་ཕབ་མ་ཐུབ་པ་ཚོར། ཁོ་ཅིག་སོ་སོ་གོ་བ་ཏག་ཏག་མ་སླེབས་པ་ཚོར། ད་ kindness ལབ་པ་ཡིན་ན་ད་ཚིག་སྤྱིར་བཏང་བརྩེ་བ་ཚོར་རེད་བ། ད་བརྩེ་བ་ཚོར་མ་རེད། ད་བརྩེ་བ་གི་ཅིག་འོ་འདི་བྱེད་ཙམ་པ་ད་བརྩེ་བའི་ཅིག་ཕར་རྣམ་འགྱུར་གྱི་ཐོག་ནས་ག་འདྲས་ཐོན་སོང་ལབ་ཡོང་དུས་ཙམ་པ་ཕྲུ་གུ་གི་ཅིག་ཏོག་ཙམ་ཅིག་མགོ་བདེ་པོ་ཅིག་ཆགས་ཡོང་གི་རེད། དཔེར་ན་སོ་སོ་ཅིག་ད་ཅ་ལག་ཅིག་མེད་དུས་ཙམ་པ་ཅིག་གཞན་པ་ཅིག་གིས་ཨ་ནི་ཅིག་སྤྲད་པ་ཡིན་ན། འོ་འདི་བརྩེ་བའི་རྣམ་འགྱུར་དེ་འདུག་ངོས་འཛིན་བྱས། ནང་བཞིན་ནི་སོ་སོ་མར་རིལ་བ་དང་དེ་ནས་ག་ལ་གཞན་པ་རོགས་པ་བྱེད་མཁན་ཅིག་བྱུང་བ་ཡིན་ན་དེ་བརྩེ་བའི་རྣམ་པ་དུ་མ་དང་། ཅིག་སོ་སོས་ཅིག་རྩེད་མོ་རྩེ་དུས་ཙམ་པ་གཞན་པ་ཕྲུ་གུ་ཚོ་རྩེད་མོ་རྩེ། སོ་སོ་ཕར་ཅིག་རྩེད་མོ་རྩེ་རོགས་མ་བྱུང་བ་ཅིག་དུ་མཐའ་ལ་བུད་བསྡད་དུས་ཙམ་པ་དེ་མ་སྐྱིད་པ་ཡོང་དུས་མི་གཞན་པ་ཅིག་ད་ཁྱོད་ཚུར་ཤོག་ལབ་བྱས་ཨ་ནི་ཅིག་རྩེད་མོ་རྩེ་མཁན་ནང་ལ་མཉམ་དུ་བཙུགས་ཡོང་དུས་དེ་ལ་ཨ་ནི་ཅིག་བརྩེ་བའི་རྣམ་འགྱུར་ངོས་འཛིན་བྱས། ཧོ་དེ་ནས་ཅིག་ཅིག་ཡོད་དུས་རྩ་བའི་ཁོ་དེ་ལེའུ་དང་པོ་དེ་ཨ་ནི་བྱམས་བརྩེའི་ཅིག་གི་འཛིན་ཁང་བསྐྲུན་ཡ་བྱས་ཏེ་ཁོ་བརྗོད་གཞི་ད་ག་རང་རེད་དེ། མར་བབས་བྱས་དུ་ངོ་སྤྲོད་བྱས་ཡོང་དུས་ཙམ་པ་ད་ཐ་སྙད་དེ་ kindness བྱས་བྱས། ད་གང་ལྟར་དེ་ཅིག་བྱམས་སྙིང་རྗེ་གི་ཅིག་ངོ་བོ་མཚོན་ཡ་གི་ཆེད་དུ་རེད། ད་ཡིན་ན་ཡང་ད་བྱམས་པ་དང་སྙིང་རྗེ་ཟེར་དེ་ང་ཚོ་དེ་ SEE Learning ནང་ལ་ད་ཁོ་ཞུ་ཁྱད་པར་ཆེ་ཆེ་དུ་བྱེད་དགོས་པ་མ་རེད་དེ། སྤྱིར་བཏང་ནས་ད་རྣམ་པ་ཚོས་དཔེར་ན་ད་ཅིག་གི་ནང་པའི་ཁོར་ཡུག་ནས་དུ་བྱུང་བ་རེད། ནང་ཆོས་ཐོག་ལ་ཐུགས་རྒྱུས་ཡོད་དེ་མཁན་དུ་ཡིན་དུས་ཙམ་པ་ཡང་བྱམས་པ་དང་སྙིང་རྗེ་གི་ཁྱད་པར་ག་འདྲས་ཕྱེ་དགོས་ཡོད་ཞུ་བ་ཡིན་ན། དཔེར་ན་ད་ངས་དེ་ད་ནང་ཆོས་ཐོག་ནས་ཞུ་བ་ཡིན་ན་རེད། ད་ནང་ཆོས་ཐོག་ནས་ཞུ་ཡོང་དུས་ཙམ་པ། དེ་ལ་བྱམས་པ་ཅིག་མི་འདྲ་བ་ཁ་ཤས་ཅིག་ཡོང་གི་རེད་ལ། དཔེར་ན་བྱམས་པ་དེ་ལ་དེ་ཡིད་འོང་གི་བྱམས་པ་ཟེར་ནས་ཅིག་ཡོང་གི་རེད། ཨ་ནི་ད་ག་ནང་བཞིན་ཅིག་བྱམས་པ་ཚད་མེད་ཟེར་ན་རེད། བྱམས་པ་ཆེན་པོ་ཟེར་ནས་དེ་ནས་ཁྱད་པར་ཆེ་ཆེ་དུ་ཡོང་གི་རེད། ད་སྤྱིར་བཏང་ནས་བྱམས་པ་དང་སྙིང་རྗེ་རྒྱུན་དུ་ནས་བེད་སྤྱོད་བཏང་དུས་བྱམས་པ་དང་སྙིང་རྗེ་དེ་གཉིས་ཀ་བྱམས་པ་དང་སྙིང་དེ་ཡིད་འོང་གི་བྱམས་པ་དེ་མ་རེད། ད་བྱམས་པ་དང་སྙིང་རྗེ་ཟེར་དེ་བྱམས་པ་དེ་ད་གཞན་ལ་དེ་བྱམས་པ་དང་སྙིང་རྗེ་གཞན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་བཤད་པ་ཡིན་ན། གཅིག་དཔེར་ན་ནམ་རྒྱུན་ནས་ང་ཚོ་དེ་ཁ་འདོན་འདོན་དུས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཞིག་འདུག་ཨ། ད་ཁོ་ཕར་ཕྱོགས་ཀྱི་ཅིག་གནས་སྟངས་དེ་མཐོང་ཡོང་དུས་ཕར་ཕྱོགས་ལ་བདེ་སྐྱིད་མེད་པ་དང་ཅིག་བདེ་སྐྱིད་ཀྱིས་ཕོངས་པ་དང་འོ་དེ་ནས་ཀྱི་མཐོང་ཡོང་དུས་ད་བདེ་བ་དེ་དང་ལྡན་ན་སྙམ་པ་དེ་ཨ་ནི་བྱམས་པ་བྱས། ད་ཕར་ཕྱོགས་ཀྱི་དཀའ་ངལ་གྱི་ཐོག་ནས་ལྟ་ཡོང་དུས་ཕར་ཕྱོགས་དེ་ན་ཚ་ནད་ན་ཚ་ཡོད་པ་དང་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པ་དེ་དཀའ་ངལ་གྱི་ཐོག་ནས་ལྟ་ཡོང་དུས་ཨ་ནི་དཀའ་ངལ་དེ་དང་བྲལ་ན་སྙམ་པ་སྡུག་བསྔལ་དེ་དང་བྲལ་ན་སྙམ་པ་དེ་སྙིང་རྗེ་བྱས། འོ་དེ་གི་ཁྱད་པར་དེ་ད་ཁོ་གཅིག་པ་ལྟ་ཕྱོགས་གཅིག་གི་མི་གཅིག་ལ་ཡིན་ན་ཡང་ ཕྱོགས་གཅིག་ནས་བལྟས་ན། ན་ཚ་དང་ཚུར་ཟེར་དུས་དཀའ་ངལ་ནང་ལ་ཚུད་བསྡད་པ་རེད། ཨ་ནི་དེ་ན་ཚ་དེ་ཡོང་དུས་གཟུགས་པོ་བདེ་སྐྱིད་ཀྱིས་ཕོངས་བསྡད་པ་རེད་བ། བྱས་ཙང་འདི་ལྟ་ཕྱོགས་གཅིག་གི་སྡུག་བསྔལ་གྱི་མནར་ཚུལ། སྡུག་བསྔལ་མནར་བསྡད་པ་དེ་ལ་དེ་ཕྱོགས་ནས་ལྟ་བ་ཡིན་ན་སྡུག་བསྔལ་དེ་དང་དེ་ལ་མ་བཟོད་ནས་སྡུག་བསྔལ་དང་བྲལ་ན་སྙམ་པ། ད་བདེ་བས་ཕོངས་པ་དེ་ལ་བདེ་བ་མེད་པ་ཅིག་ལ་ཅིག་ལྟ་བ་ཡིན་ན་བདེ་བ་དང་ལྡན་ན་སྙམ་པ། འོ་དེ་ད་དེ་གཉིས་ལ་བྱམས་པ་དང་སྙིང་རྗེ་བྱེད་ཀྱི་འདུག་ཐ་སྙད་དུ་བེད་སྤྱོད་བཏང་དགོས་པ་རེད། ད་འདི་གཉིས་གཉིས་ལ་གོ་རིམ་མེད་གསུང་བ་རེད། ད་དེ་དཔེར་ན་ནང་པའི་གཞུང་ནས་བྱས་པ་ཡིན་ན། ད་ངས་དེ་གཙོ་བོ་དེ་ལམ་རིམ་ཆེན་མོ་དེ་རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ཆེན་མོ་ནང་ལ་གསུང་ཡ་ཡིན་ན། དེ་ལྟ་བུའི་བྱམས་པ་དང་སྙིང་རྗེ་དེ་ལ་ཨ་ནི་གོ་རིམ་ངེས་པ་མེད། ད་དེ་གཏན་འཁེལ་བ་དེ་མེད། ཁོ་ཅིག་གི་བྱམས་པ་དུ་ཁ་ལྟ་ཕྱོགས་གཅིག་གི་དུས་ཡོང་དུས་ཙམ་པ་ཁོ་དངོས་ལ་གང་སྐྱེ་མ་སྐྱེ་ངེས་པ་མེད། ད་ཡིན་ན་དེ་བྱམས་པ་ཟེར་དེ་ཐ་སྙད་བེད་སྤྱོད་བཏང་དེ་ཡིད་འོང་གི་བྱམས་པ་ལ་བེད་སྤྱོད་བཏང་ཡ་ཅིག་ཡོང་གི་རེད། ད་ཡིད་འོང་གི་བྱམས་པ་དེ་བྱམས་པ་དང་སྙིང་རྗེ་གཉིས་ཀ་ལ་མེད་ན་མི་རུང་བ་དགོས་ངེས་ཅན་ཅིག་ཆགས་བསྡད་ཡ་དེ་ཡིད་དུ་འོང་བའི་བྱམས་པ། ཡིད་འོང་གི་བྱམས་པ། ཡིད་འོང་ཟེར་དུས་ཙམ་པ་ད་ཡིད་དུ་འོང་བའི་ད་སོ་སོ་ཕ་གི་ལྟ་དུས་ནས་དཔེ་ཡིད་དུ་འོང་བསྡད་ས། ཨིན་ཌི་ཡར་མེན་ཊི་ཟེར་གི་འདུག་ཨིན་ཇི་ནང་ལ་ཨིན་ཌི་ཡ་རིང་། ད་ཡིན་ན་དེ་ནས་ཀྱི་དེ་ཡིད་དུ་འོང་བསྡད་དུས་ཚོར་བ་ག་རེ་ཡོང་གི་འདུག་ཊེན་ཌར་ནེ་སི་ཟེར་ནས་དཔེ་ཁོ་ཅིག་གཅེས་ཤིང་ཕངས་པ། དཔེ་ཁོ་འོ་དེ་ནས་ཀྱི་སེམས་ཐག་ཉེ་པོ་དང་དེ་ནས་ཀྱི་གཅེས་པོ། འོ་དེ་ནས་ཀྱི་ཚོར་བ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འདི་ལ་ཡིད་འོང་གི་བྱམས་པ། ད་བྱམས་པ་དང་སྙིང་རྗེ་ཕར་ཕྱོགས་སྡུག་བསྔལ་དང་བྲལ་ན་སྙམ་པ་དང་། ཨ་ནི་བདེ་བ་དང་ལྡན་ན་སྙམ་པ། འོ་དེ་ནས་ཀྱི་བྱམས་པ་དང་སྙིང་རྗེ་དེ་གཉིས་ཡོང་བ་ལ། ཅིག་ག་ཚོད་ཀྱིས་སོ་སོའི་ཕར་ཕྱོགས་ལ་ཅིག་གཅེས་ཤིང་ཕངས་པའི་བློ་དེ་ཡོད་པ་ཡིན་ན། ཡིད་འོང་གི་བྱམས་པ་ག་ཚོད་ཀྱིས་གཏིང་ཟབ་པ་ཡོད་ན། དེ་ཚོད་ཀྱི་བྱམས་པ་དང་སྙིང་རྗེ་དེ་ཨ་ནི་གཏིང་ཟབ་པ་དང་མགྱོགས་པ་དང་ཤུགས་ཆེ་བ་འོ་འདུག་སེ་ཡོང་གི་ཡོད། བྱས་ཙང་འདི་ཡིན་དུས། སཱི་ཤེས་སྦྱོང་སློབ་གསོ་དེ་ནང་ལོགས་ལ་ང་ཚོས་ཀྱི་ད་ཡིད་འོང་གི་བྱམས་པ་དེ་ག་འདྲས་བྱས་ནས་སྤེལ་དགོས་ཀྱི་ཡོད་ན། གཏིང་ཟབ་ཏུ་ག་འདྲས་བཏང་དགོས་ཀྱི་ཡོད་པ། ཅིག་གནས་ཚུལ་ག་འདྲས་གོ་རྟོགས་ག་རེ་གི་ཐོག་ནས་ཅིག་དེ་སེམས་ཐག་ཉེ་པོ་དེ་གཏིང་ཟབ་ཏུ་འགྲོ་གི་ཡོད་མེད། ད་འདི་རྩལ་དུ་ཐོན་ནས་དུ་བསླབ་དགོས་པ་རེད་ལ། བྱས་ཙང་ཁོ་གང་ས་ནས་བྱམས་པ་དང་སྙིང་རྗེ། བྱམས་སྙིང་རྗེ་དེ་ཁོ་གཏིང་ཟབ་ཏུ་བཏང་དགོས་ཀྱི་ཡོད་ན་ད་འདི་དགོས་ཀྱི་ཡོད་རེད་བ། ད་འདི་ཚེ་ད་ལྟ་དེ་རིང་ཉིན་གུང་རྒྱབ་ལ་ཡོང་གི་རེད་ལ། ད་ལྟ་བྱེད་སྒོ་ཁག་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ནང་ནས་གཙོ་བོ་གཅིག་སེམས་ཐག་ཉེ་པོ་དང་དེ་ནས་ཅིག་གཅེས་ཤིང་ཕངས་པའི་བློ་ག་འདྲས་ཅིག་ཡོང་ས། ད་དེ་ད་གིན་ཞུས་པ་ནང་བཞིན་རྒྱ་སྐྱེད་ལ། འོ་དེ་རྒྱ་སྐྱེད་བྱེད་དུས་ཙམ་པ་ད་ཁོ་ང་ཚོ་རང་བཞིན་ལྷན་སྐྱེས་ལ་ཅིག་དེ་ནས་ཀྱི་གཅེས་ཤིང་ཕངས་པ་ཡོང་ཡ་དེ་སོ་སོའི་གི་ཐག་ཉེ་ས། དཔེར་ན་སྤུ་གུ་སོ་སོ་བུ་ཕྲུག་དང་ཕ་མ་དང་། འོ་དེ་ནས་ཉེ་འཁོར་དེ་ཚོ་ལ་ཁོ་ཅིག་རང་བཞིན་ལྷན་སྐྱེས་ཀྱི་ཡོང་གི་འདུག་ཨ། འོ་དེ་མ་གཏོགས་ཡང་ཅིག་དེ་ངོ་མ་ཤེས་པ་དང་། ལྷག་པར་དུ་ཨ་ནི་སོ་སོ་ལ་ཅིག་ཏོག་ཙམ་སྐྱོན་བརྗོད་བྱེད་མཁན་དང་། དེ་ཚོ་གནོད་འཚེ་བྱེད་མཁན་དེ་ཚོ་ལ་དེ་ཡོང་མ་རེད་བ། བྱས་ཙང་དེ་དེ་ནས་གཅེས་ཤིང་ཕངས་པའི་བློ་དེ་ག་འདྲས་བསྐྱང་དགོས་ཀྱི་ཡོད་མེད། ད་དེ་ཁོ་གཙོ་འདོན་བྱས་ནས་འདུག་སེ་བྱེད་དགོས་པ་རེད། བྱས་ཙང་བྱམས་པ་དང་སྙིང་རྗེ་བྱས་ཡིད་འོང་གི་བྱམས་པ་གི་ཁྱད་པར་དེ་གསལ་པོ་ཆགས་སོང་ཨ། འོ་དེ་བྱས། That another question that Geshe-la had raised about, you know, that when this biologically based compassion, when a mother naturally feels compassion for her child, you know, that compassion, is that a genuine, a pure compassion, or can that be, you know, mixed with attachment and then like that? That tend to be biased. So it is true, yeah, His Holiness points out the biologically based compassion tend to be biased. It is, of course, unconditional in this, for mother, it comes just so naturally. But nonetheless, it is biased. You know, that kind of compassion you can feel for your child, but not for another child, perhaps, you know, from your neighborhood, and like that. So it's important to recognize that compassion, you know, while because of that endearing sense of connection, endearing that is biologically, you know, built in us, that there is that component of connecting with the endearing feeling. So therefore, when the child is in trouble, you know, you feel for the child's problem and want the child to be free of that suffering and want to alleviate that suffering. But nonetheless, it is also mixed with attachment. And then sometimes the attachment can be quite strong, and that can actually be excessive attachment for the child, which can then actually, you know, make the compassion or, you know, the attachment can take over, and then it can make you even more biased. So there is that element of attachment that can be mixed. You know, our goal is to make our compassion less biased, you know, or eventually more genuine, more pure. ད་ལྟ་དེ་གའི་དགེ་བཤེས་ལགས་ཀྱིས་གསུང་ཡ་དེ་དཔེར་ན་ཨ་མ་ལྟ་བུ་གཅིག་གིས་སོ་སོའི་སྤུ་གུ་ལ་ཅིག་བརྩེ་བ་དང་སྙིང་རྗེ་དེ་ཚོ་སླེབས་དུས་ཙམ་པ་ད་ཁོ་ཅིག་སླེབས་ཡ་དེ་ཁོ་ཅིག་རང་བཞིན་ལྷན་སྐྱེས་ཀྱི་དུས་ཡོང་བསྡད་ཀྱི་ཡོད་རེད། དེ་རང་ཅིག་ལྷན་སྐྱེས་ཡིན་ན་ཡང་ད་ཅིག་དེ་ཁོ་ཆགས་པ་དང་འདྲེས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཁོ་ཅིག་ཕྱོགས་རེ་བ། དཔེར་ན་སྙིང་རྗེ་ཕྱོགས་རེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་གཞུང་གི་ཐ་སྙད་བྱས་པ་ཡིན་ན་ཕྱོགས་རེ་བ་ཅིག་ཆགས་ཡོང་དུས་ཨོ་དེ་ནས་ཀྱི་སྙིང་རྗེ་དེ་ཁོ་དེ་ག་དེ་ཁོ་ཅིག་གཞན་པ་ལ་ཁྱབ་ཐུབ་ཀྱི་མི་འདུག་བ། ཕྱོགས་རེ་བ་དེ་སོ་སོ་གི་ཕྱོགས་ཡིན་པ་རྒྱུ་མཚན་དུ་བྱས་ནས་སོ་སོའི་སྤུ་གུ་ཡིན་པ་རྒྱུ་མཚན་དུ་བྱས་ནས་ད་སྤྱིར་བཏང་ཁོ་ལུས་ཀྱི་ཅིག་གྲུབ་ཆའི་ཐོག་ནས་ཁོ་ཅིག་སོ་སོའི་སྤུ་གུ་ལ་སེམས་ཐག་ཉེ་པོ་ཡོང་ཡ་དང་གཅེས་ཤིང་ཕངས་པ་ཡོང་ཡ་དེ་ཁོ་ད་རང་བཞིན་ལྷན་སྐྱེས་ཀྱི་ཆགས་བསྡད་ཙང་ཕ་གིའི་དཀའ་ངལ་བྱུང་བ་ཡིན་ན་དེ་ལ་ཅིག་ཐར་ན་བསམ་བསམ་བློ་རང་བཞིན་གྱིས་ཡོང་གི་ཡོད་རེད་དེ། དེ་དང་མཉམ་དུ་ཡང་སོ་སོ་གི་སྤུ་གུ་སོང་ཙང་ཡང་ཅིག་ཆགས་པ་དེ་འདི་ཡོང་བསྡད་པ། ད་དེ་ཅིག་ཁོ་ཅིག་འཕེལ་རིམ་གྱི་ཐོག་ནས་བཤད་པ་ཡིན་ན་སོ་སོའི་ཕྱོགས་ལ་ཡང་ཅིག་དམིགས་བསལ་གྱི་ཅིག་སྐྱོང་དགོས་ཡ་དང་འདི་ཁོ་ཅིག་ཕྱོགས་རིས་བྱས་ཏེ་དེ་ཁོ་ཅིག་ཁོ་འཕེལ་རིམ་གྱི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་རྒྱབ་ས་ཅིག་ཡོད་བསྡད་པ་ཡིན་ཙང་ད་དེ་ཆགས་པ་དང་བརྩེ་བ་དེ་འདྲེས་ནས་དུ་སླེབས་ཡོང་དུས་ད་ཅིག་ང་ཚོས་དཔེར་ན་ཅིག་བྱུང་བ་ཡིན་ན་ཅིག་ཆགས་པ་དང་མ་བྲལ་བའི་བརྩེ་བ་དེ་ད་སོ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 འི་ཕྱོགས་ལ་ཡིན་ན་ཡང་ཆགས་པ་དང་མ་བྲལ་བའི་བརྩེ་བ་དེ་སྤེལ་ཐབས་དེ་བྱེད་དགོས་པར་གང་ཡིན་ཟེར་ན་སོ་སོ་ཅིག་ཆགས་པ་དང་བྲལ་ནས་ཡོང་དུས་ཙམ་པ་དེ་གི་ཨ་ནི་ཅིག་གི་སྐྱོན་མང་པོ་ཞིག་ལྷག་པར་དུ་ཆགས་པ་ཤུགས་ཆེན་པོ་བྱས་ན་རང་ཕྱོགས་ལ་ཁ་ཅིག་ཞེན་ཁོག་དང་ཞེན་པ་དང་ཤུགས་ཆེ་བ་བྱུང་བ་ཡིན་ན་འདི་གི་ཨ་ནི་ཅིག་གི་ཕར་ཕྱོགས་ཕྱོགས་གཅིག་ནས་ཕར་ཕྱོགས་སྡུག་བསྔལ་མི་འདོད་ན་བསམ་པ་འབྱུང་གི་ཡོད་རེད་དེ། ཡང་ཕྱོགས་གཅིག་ནས་ཕར་ཕྱོགས་ཀྱི་སྐྱོན་དེ་ཚོ་ལ་སྐྱོན་མ་མཐོང་བྱས་ཨ་ནི་ཅིག་ཁོ་ཕན་པ་ལ་གནོད་འཚེ་ཅིག་གནོད་པ་ཆེ་བ་ཡོང་བ་འདི་ནས་ཡོང་སྲིད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་བྱམས་སྙིང་རྗེ་སྤེལ་ཡ་དེ་ཁོ་ཅིག་ཕར་དེ་ནས་ཀྱི་ཅིག་ཆགས་པ་དང་མ་བྲལ་བ་དང་ང་ཚོ་དེ་ཆུང་དུ་རིམ་པས་ཆུང་དུ་བཏང་ནས་བྱུང་ན་ཨ་ནི་ཅིག་ཕྱོགས་རིས་མེད་པའི་སྙིང་རྗེ་ད་འོ་དུ་ཡོང་ཡ་གི་ཐབས་ཤེས་བྱེད་དེ་དེ་ཡིན་ས་རེད། ད་དེ་དྲི་བ་གཅིག་དེ་ལ་ད་ལྟ་དེ་ཨེམ་པ་ཐི་གསུམ་ཡོད་རེད་བ། ཉམས་མྱོང་གི་སེམས་གསུམ་བ་དེ་གཅིག་དེ་འདི་གཅིག་གསལ་བོ་གཅིག་ཆགས་ཡོད་ས་མ་རེད། ད་ངས་དེ་ཡང་བསྐྱར་གཅིག་ཞུས་པ་ཡིན་ན། དེ་ཉམས་མྱོང་གི་སེམས་ཟེར་དེ་ད་ཉམས་མྱོང་ཟེར་དེ་ཨ་ལེ་ཁོ་ཐ་སྙད་བེད་སྤྱོད་དང་མྱོང་ཟེར་དེ་གི་དེ་ལ་མྱོང་ཟེར་དེ་ལ་དེ་ཡོད་ན་ཁྱད་པར་ཅིག་འགྲོ་གི་ཡོད་ན་མེད་ན་གང་ལྟར་ཅིག་ཨེམ་པ་ཐི་ཟེར་དེ་ད་ཁག་གསུམ་ཡོང་ཡ་དེ་གཅིག་དེ་ང་ཚོ་ད་ཅིག་ག་རེ་ཟེར་བ་རེད། དེ་ཕར་ཕྱོགས་ཀྱི་གནས་སྟངས་ཤེས་པ་ཙམ་ལ། ད་ཤེས་པ་ཙམ་ཟེར་བ་རེད། དེ་ངེས་རྣམ་ཅན་སུ་ད་ངེས་པའི་རྣམ་པ་ཅན་གྱི་ཉམས་མྱོང་། ཉམས་མྱོང་ཟེར་དེ་ངེས་པའི་རྣམ་པ་ཅན་གྱི་ཨེམ་པ་ཐི། འདི་ག་རེ་རེད་ཟེར་དུས་ཙམ་པ། དཔེར་ན་ངས་ད་གིན་ཞུ་བ་ནང་བཞིན་རེད། མི་རིགས་ཁ་ཤས་ཅིག་སའི་ཀོ་པེཐ་ཟེར་གི་རེད་བ། ད་ཕྱི་རྒྱལ་དབྱིན་ཇི་སྐད་ལ་སའི་ཀོ་པེཐ་ཟེར་གི། ད་སེམས་ཀྱི་རྐང་དེ་ཅིག་གི་གཞན་པ་ལ་གནོད་འཚེ་བྱས་ལ་རྩ་ནས་ཅིག་འཛེམ་སེམས་རྩ་ནས་མེད་པ་ཅིག་འཛེམ་སེམས་མེད་པ་ཅིག་ཕར་ཕྱོགས་དཀའ་ངལ་སྤྲད་པ་ཡིན་ན་ད་ནུབ་ཁོ་རང་སྐྱིད་པོ་ཡོང་མཁན་ཧོ་དེ་ནས་ཅིག་ཡོང་གི་རེད། ད་དེ་ཚོ་རིགས་དེ། དཔེར་ན་མི་གཅིག་གི་སྤུ་གུ་ཆུང་ཆུང་ཅིག་དེ་ལ་ད་གང་བྱེད་ཁོ་ཅིག་མགོ་སྐོར་བཏང་བྱས་ཕར་ཅིག་ལོག་གཡེམ་བྱེད་ཡ་དང་དེ་ནས་ཀྱི་ཐོག་ནས་འདུག་བྱས་པ་བྱེད་འདོད་ཡོད་མཁན་ཅིག་དེ་ནས་ཅིག་བྱུང་བ་ཡིན་ན་དེ་མི་དེ་གིས་ཕར་ཕྱོགས་དེ་ལ་ཨ་ནི་ཅིག་ཞེད་སྣང་ཅིག་བསྐུལ་བྱས་འདུག་ཁྱེད་རང་ཕ་མ་ལ་ལབ་པ་ཡིན་ན་ཨ་ནི་ཅིག་ཕ་མ་བསད་ཀྱི་ཡིན་ཟེར་སོགས་ལ་དང་དེ་ནས་འདྲ་མི་འདྲ་གནས་ཚུལ་བཤད་པ་ཡིན་ན་ཕར་ཕྱོགས་འཇིགས་སྣང་ཡོང་གི་ཡོད་པ་དེ་ཁོ་ཧ་གོ་གི་རེད་བ། ད་དེ་བཤད་པ་ཡིན་ན་ཕར་ཕྱོགས་དེ་གི་དཔེ་ཞེད་སྣང་བྱེད་བྱས་ཕ་མ་ལ་མ་ལབ་པ་ད་དེ་ཡོང་གི་ཡོད་པ་ཧ་གོ་གི་རེད། ད་ཕར་ཕྱོགས་འཇིགས་སྣང་ཡོང་གི་རེད་དེ། འཇིགས་སྣང་དེ་སོ་སོ་གིས་ཚོར་ཐུབ་ཀྱི་ཡོད་མ་རེད། ད་ཁོ་ཅིག་ཚོར་བ་དེ་སོ་སོ་ལ་མ་བདེ་བ། ད་དཔེར་ན་མི་ལ་སྤུ་གུ་ལ་འཇིགས་སྣང་ཡོང་དུས་ཙམ་པ་མ་བདེ་བ་ཡོང་གི་རེད་བ། ད་དེ་སྤུ་གུ་ལ་འཇིགས་སྣང་མ་བདེ་བ་ཡོང་གི་ཡོད་པ་ཧ་གོ་དུས་སོ་སོ་ལ་མ་བདེ་བ་ཡོང་གི་ཡོད་རེད་ཟེར་ན་ཡོང་གི་ཡོད་མ་རེད། མ་བདེ་བ་མ་ཡོང་བ་མ་ཟད་པ་ཁོ་ཅིག་ཁོ་རང་གི་དོན་དག་གྲུབ་པ་དེ་མཐོང་དུས་ཙམ་པ་དགའ་བ་དགའ་ཚོར་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་ཀྱི་ཨེམ་པ་ཐི་ཟེར་ན་ཉམས་མྱོང་དེ་ཁོག་ནི་ཊིབ་ད་ཁོ་ ངན་རྣམ་ཅན་ད་ཁོ་ཤེས་པ་ཙམ་ཁོ་ཕར་ཕྱོགས་ལ་ཅིག་ཚོར་བ་ག་རེ་ཡོང་གི་ཡོད་མེད་ཤེས་པ་ཙམ་མ་གཏོགས་སོ་སོས་ཚོར་མ་ཐུབ་པ་དེ་དང་མཚུངས་པའི་ཚོར་བ་དེ་སོ་སོ་ལ་མ་བྱུང་བ། Affective empathy, affect ཟེར་དེ་ཨི་མོ་ཤན་དང་ཐ་སྙད་གཅིག་པ་འགྲོ་གི་ཨ། Affect ཟེར་དེ་ད་ང་ཚོས་ཨི་མོ་ཤ་ནལ་ཨེམ་པ་ཐི་ཟེར་ན་འགྲིག་གི་རེད། ཨ་ཕེག་ཊིབ་ཟེར་ན་དེ་མྱོང་རྣམ་ཅན་གྱི་མྱོང་བ་དང་ང་ཚོའི་སེམས་མྱོང་དང་འབྲེལ་བའི་ཨེམ་པ་ཐི་དེ་རིགས་དེ་ག་རེ་རེད་ཞུས་པ་ཡིན་ན་གཅིག་དཔེར་ན་ཕར་ཕྱོགས་མི་གཅིག་དཔེ་ད་དཔེ་ཞེ་ཞེད་སྣང་བྱས་བྱས་འདུག་ཟེར་ན་རེད། ན་ཚ་ཞེ་བཏང་བྱས་ཅིག་ན་ཟུག་ཞེ་བཏང་བྱས་འདུག་བལྟས་པ་ཡིན་ན་ད་སོ་སོ་ཕ་གི་མཐོང་ཡོང་དུས་ཙམ་པ་སོ་སོ་ལ་ཡང་ཅིག་དེ་དང་མཚུངས་པ་ཅིག་དེ་མ་བདེ་བ་ཡོང་ཡ། ཅེས་དཔེར་ན་སེམས་པ་སྐྱོ་བོ་བྱས་བྱས་བསྡད་པ་ཡིན་ན་སོ་སོའི་ཨ་ནི་དཔེ་དེ་གདོང་པ་སྐྱོ་བོའི་གདོང་པ་དེ་རྣམ་འགྱུར་ཡོང་ཡ། ཚོར་བ་དེ་དེ་ཡོང་བ། ཧོ་དེ་ཨེམ་པ་ཐི་ཟེར་ཡ་དེ་ཕར་ཕྱོགས་དང་མཚུངས་པའི་ཚོར་བ་དེ་སོ་སོ་ལ་བྱུང་བསྡད་ཡོད་རེད། ད་ཨི་མོ་ཤན་ཤེ་རིང་ཟེར་གི་དེ་དེ་ལ་ཨི་མོ་ཤན་ཤེ་རིང་ཟེར་དུས་ཙམ་པ་ཕར་ཕྱོགས་ལ་མྱོང་ཚོར་ག་རེ་བྱུང་ཡོད་ན་འདི་དང་མཚུངས་པ་ཅིག་སོ་སོ་ལ་བྱུང་བསྡད་ཡོད་རེད། ད་དེ་ནས་ཀྱི་ཅིག་མྱོང་བའི་རྣམ་པ་ཅན་གྱི་ཉམས་མྱོང་དེ་དགོས་ཀྱི་རེད་པས་ཟེར་ན་ད་གལ་ཆེན་པོ་རེད། ད་ཁོ་འདི་མེད་པ་ཡིན་ན་དཔེར་ན་སའི་ཀོ་པེཐ་དེ་ཚོ་དཔེ་ད་ཁོ་ཕར་ཕྱོགས་ཞེད་སྣང་བྱེད་ཀྱི་ཡོད་པ་ཧ་གོ་བ་ཡིན་ན་ཡང་དེ་ཅིག་ཕར་ཕྱོགས་ཀྱི་འཇིགས་སྣང་སེལ་ཡ་གི་ཐབས་ལམ་ལ་འཇུག་གི་མི་འདུག་ཨ། དཔེ་ད་ཅིག་ཕར་ཕྱོགས་ཅིག་དཀའ་ངལ་ཅིག་བྱུང་བ་དང་ཅིག་སེམས་ལ་མ་སྐྱིད་པ་བྱུང་བ་སོ་སོ་གིས་ཅིག་དེ་ཤེས་པ་ཙམ་མ་ཟད་ཚོར་ཐུབ་པ་ཡིན་ན། དེ་ནས་ཁོ་ཅིག་དཔེར་ན་གཞན་མི་བདེ་བ་བྱུང་བ་ལ་མི་བཟོད་པ། ཅིག་དཔེར་ན་སོ་སོའི་སྤུ་གུ་དཔེ་ད་ཁོ་ཚ་བ་ན་དེ་དུས་ཙམ་པ་དཔེ་སོ་སོ་ལ་ཚ་བ་ད་ཡོད་མ་རེད་དེ། ཧོ་དེ་ནས་ཀྱི་ཅིག་ཕ་གི་མ་བདེ་བ་དེ་སོ་སོ་གིས་ཚོར་ནས་སོ་སོ་ཡིན་ན་ཅིག་མི་བཟོད་པ་ཡོང་གི་འདུག་ད་དཔེ་ཅིག་ག་འདྲ་བྱས་ནས་དེ་ཅིག་ཚ་བ་དེ་ལས་ར་བ་བྱེད་དགོས་ཀྱི་ཡིན་ན་ཐར་པ་བྱེད་དགོས་ཡིན་ན་བསམ་ཅིག་ཁོ་མ་ཧོ་དེ་ཨེམ་པ་ཐི་དེ་ཨ་ཕེག་ཊིབ་དང་ཨི་མོ་ཤ་ནལ་ཨེམ་པ་ཐི་མྱོང་རྣམ་ཅན་གྱི་ཨེམ་པ་ཐི་ཟེར་ཏེ་འདི་ཡོད་པ་ཡིན་ན་ད་ཁོ་ཅིག་ཁོ་ཕ་གི་ཅིག་ཕར་ཕྱོགས་སྤུ་གུ་གི་ཅིག་ཚ་བའི་ན་ཚ་ཡིན་ན་རེད། དཀའ་ངལ་དེ་སེལ་ཐབས་ལ་འཇུག་ཡ་དེ་ཁོ་ཐག་ཉེ་བ་ཅིག་ཡོང་གི་རེད། ད་རེད་དེ། ཨ་ཕེག་ཊིབ་ཨེམ་པ་ཐི་ཟེར་དེ་ད་དེ་མྱོང་བའི་རྣམ་པ་ཅན་གྱི་ཨ་ནི་སེམས་མྱོང་དེ་འདི་གཅིག་པུ་གིས་ཕར་སྙིང་རྗེའི་ལས་ལ་འཇུག་པ། ད་སྙིང་ཁ་ད་དེ་དཔེར་ན་ཉམས་མྱོང་གསུམ་པ་ཅིག་ཡོད་པ་སེམས་ད་གང་ཅི་ཉམས་མྱོང་སེམས་ཁུར་བྱས་ནས་ཕར་ཅིག་ཕར་ཕྱོགས་དེ་ལ་ད་ག་འདྲས་ཅིག་བྱེད་ག་རེ་བྱེད་དགོས་ཡིན་ན་བསམ་བསམ་ཅིག་ཡོང་ཡ་ཅིག་ཡོད་རེད་པ། འདི་ཡོང་ཐུབ་ཀྱི་རེད་ཟེར་ན་ཡོང་ཐུབ་པའི་ངེས་པ་ཡོད་མ་རེད། དཔེར་ན། མི་གཅིག་ད་དཔེ་ཆ་བཞག་པ་ཡིན་ན་དཔེར་ན་དཔེ་ད་ཆང་རག་གིས་བཟི་ནས་དཔེ་ཞེ་དཀའ་ངལ་འཕྲད་བྱས་དཔེ་ད་ཁོ་ད་ཅིག་ཆང་རག་བཅད་དགོས་བསམ་པ་ཡིན་ན་བཅད་མ་ཐུབ་བྱས་དཔེ་ད་སེམས་ནས་བཅད་དགོས་བསམ་གྱི་ཡོད་རེད། ད་རྩ་ནས་དཔེ་ད་ཁོ་ཅིག་ད་ཡ་ཉི་མ་རྟག་པར་ནས་སེམས་ཅིག་ཆང་རག་གི་དཔེ་འཐུང་བྱས་དུས་སྐྱག་ལང་ཤོར་བྱས་དཔེ་དཀའ་ངལ་ཞེ་བྱུང་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ད་དུས་ཅིག་ལམ་ཁ་ལ་ཅིག་ལ་འགྲོ་བསྡད་དུས་ལམ་ཁ་ཟུར་དུ་བ་ཅིག་མི་ཅིག་དཔེ་ད་ཆང་གིས་དཔེ་བཟི་ནས་དཔེ་མར་རིལ་བསྡད་པ་དུས་ཡོད་པ་ཡིན་ན། ད་ཕར་ཕྱོགས་དཔེ་ད་ཁོ་ཨ་ནི་ཁོ་གཟུགས་པོ་ལ་ཅིག་ན་ཚ་བྱུང་བ་དང་དཔེ་ད་རྨས་སྐྱོན་ཆེ་བསྡད་པ་དང་དུས་ཁོ་མར་རིལ་བསྡད་པ་དུས་མཐོང་དུས་ཙམ་པ་ཕར་ཕྱོགས་ཀྱི་དཀའ་ངལ་དེ་མཐོང་ཡོང་དུས་ཙམ་པ་ད་ཕ་གི་གི་ཆང་གིས་བཟི་ནས་རིལ་བ་དེ་ཡ་ཧ་གོ། ཨ་ནི་ཕ་གི་དཀའ་ངལ་དེ་མཐོང་ཡོང་དུས་ད། དེ་ད་ལྟ་མྱོང་བ་དེ་མཚུངས་པ་ཅིག་བྱུང་བ་ཡིན་ན་ཡང་ད་ཕ་གི་དེ་དཀའ་ངལ་དེ་མཐོང་བ་བྱུང་བ་ཡིན་ན། ད་སོ་སོ་ད་ལྟ་དཀའ་ངལ་དེ་ནང་ལ་ཚུད་བྱས་ཅིག་དེ་ནས་ཕར་ལངས་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ཅིག་ཕར་ཕྱོགས་ཀྱི་དཀའ་ངལ་དེ་ཚོར་ཐུབ་པ་གང་ཞིག་ལ་ད་ཅིག་ཕར་ག་འདྲ་ཅིག་དཀའ་ངལ་སེལ་དགོས་ཡིན་ན་བསམ་འདི་ནས་ཀྱི་སེམས་ཤུགས་དེ་སླེབས་མ་ཐུབ་པ་བྱས་ད་སོ་སོ་ལ་དཔེ་ད་འཇིགས་སྣང་ཆེ་རུ་བྱུང་ནས་དེ་ལ་empathic distress ཟེར་ནས། དེ་ཨེམ་པ་ཐི་དེ་སོ་སོའི་སེམས་ཀྱི་དཀའ་ངལ་ལ་ཁོ་ཕར་འགྲོ་ནས། དེ་ནས་ཕར་ཁོ་ཅིག་ཕར་ཕ་གི་དེ་ལ་དཀའ་ངལ་ག་འདྲས་སེལ་དགོས་ཡིན་ན་བསམ་ཐུབ་ཅིག་ཕར་སེམས་དེ་བློ་ཁ་དེ་ཕར་འགྲོ་ཡ་ཕར་བཞག་ནས་སོ་སོའི་དཔེ་དེ་གང་ལ་ལེན་ཏེ་ད་སོ་སོ་དེ་ཆང་རག་གིས་བཟི་ནས་དཀའ་ངལ་བྱུང་བསྡད་པ་རེད་པ། ཨ་དེ་གི་ཡ་ནི་ཅིག་ཕར་གཡོལ་འགྲོ་དགོས་ཡ་བཟོ་འདྲ་དང་འདུག་ཡོང་དུས་དེ་སྙིང་རྗེ་ལ་ཁྲིད་ཐུབ་ཀྱི་མི་འདུག་ད་ affective empathy ཟེར་ན་རེད། དེ་ནས་ཀྱི་ཅིག་མྱོང་བའི་རྣམ་པ་ཅན་གྱི་དེ་སེམས་མྱོང་དེ་གཅིག་པུ་གིས་སྙིང་རྗེ་ལ་ཕར་ཁྲིད་ཐུབ་པ་མེད་པ་དེ་ད་དེ་གིས་མཚོན་ཐུབ་པ་རེད། ད་འོ་ན་ཅིག་འདི་ནས་མཐོང་དུས་ཙམ་པ་སོ་སོ་སྒང་ལ་ད་ང་ལ་ག་འདྲ་ཞིག་བྱུང་ན་བསམ་ད་འཇིགས་སྣང་ཆེ་རུ་འགྲོ་བྱེད་དུས་མ་ཡིན་པ། ད་ ད་ཁོ་སོ་སོ་དཀའ་ངལ་འཕྲད་དེ་ཡོད་པ་ཡིན་ན་ཕར་ཅིག་སེམས་དེ་ཕར་དམིགས་པ་དེ་ཕར་གཏད་ནས་ད་ག་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་ཅིག་ག་རེ་བྱས་ན་དྲག་ས་རེད། ད་འདི་མ་བྱུང་ན་བསམ་བསམ་ཨོ་དེ་བློ་ཁ་དེ་ཕར་འགྲོ་བ་ལ་ད་དེ་དགོས་ཀྱི་རེད་བ། ད་ཅིག་དེ་ཉམས་མྱོང་གི་སེམས་ཁུར་བྱས་ནས་ད་དེ་ག་རེ་བྱས་ནས་སླེབས་ས་རེད། ཨ་ནི་ད་ཨེམ་པ་ཐི་གཉིས་པོ་དེ་ཡོད་ན་ཕན་ཐོགས་ཀྱི་མི་འདུག་ཤེས་པ་དང་དེ་ག་ལ་ཅིག་ཚོར་ཐུབ་པ་དེ་གཉིས་ཀྱིས་ཕན་ཐོགས་ཀྱི་མི་འདུག་ད་དེ་ལ་འཇུག་ཡ་ལ་ག་རེ་དགོས་ས་རེད། ད་དེ་བྱེད་དུས་ཙམ་པ་དཔེར་ན་ནང་པའི་གཞུང་ནས་བྱེད་དུས་དཔེ་བྱེད་ཙང་ངས་དེ་གི་ཞུ་བ་ནང་བཞིན་རེད། བྱམས་སྙིང་རྗེ་དང་དེ་ཚོ་སྤེལ་ཡ་གི་ཐབས་ལམ་དེ་ནང་པའི་གཞུང་ནང་ལ་ཞེ་ཞིབ་ཕྲ་ཡོད་རེད་བ། ཁོ་དེ་ད་ཁོ་ཅིག་ནང་སེམས་ཀྱི་ཚན་རིག་པ་ཟེར་རེད། ནང་དོན་རིག་པ་ཚོ་ལ་ཞེ་ཅིག་དཔྱད་པ་ཞིབ་ཕྲ་བོ་ཟབ་པོ་གནང་བྱས་དེ་ཅིག་སྔོན་གྱི་ཨ་ནི་ཅིག་མཁས་པ་རྣམ་པ་ཚོས་ཀྱི་ཨ་ནི་ད་ལྟའི་ཆ་ལ་ཡོད་དང་ཡོད་བཞིན་པ་ཨོ་དེ་ནང་དུ་འདི་ནས་དུ་མ་ཕར་གཏན་ལ་འབེབས་ཡོང་དུས་ཙམ་པ། ཡིད་འོང་གི་བྱམས་པ་ཟེར་དེ་དེ་གལ་ཆེན་པོ་ད་ཁོ་དཔེར་ན་བྱམས་སྙིང་རྗེ་དཔེར་ན་བྱང་ཆུབ་སེམས་སྐྱོང་ཡ་གི་ཐབས་ལམ་འདི་ལ་ཁོ་དེ་བརྒྱུད་པ་མི་འདྲ་བ་གཉིས་ཡོད་པ་ཡིན་ན་གཉིས་ཀ་ལོ་ལ་བབས་ས་དེ་ཁོ་སྙིང་རྗེ་ཆེན་པོ་ལ་ཁོ་དགོས་ཡ་དེ། སྙིང་རྗེ་ཆེན་པོ་དེ་གང་གི་ཐབས་གང་གི་ཡོང་གི་འདུག་ཟེར་ཙམ་པ་ནི་ཕྱོགས་གཅིག་ནས་ཁོ་ཅིག་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་ད་ཁོ་ཅིག་སོ་སོ་དང་སེམས་ཐག་ཉེ་པོ་གི་ཡོང་ཡ་དེ་བུ་ཚོ་མ་བྱས་མྱོང་བ་དང་བཀའ་དྲིན་དྲན་པ་དང་དེ་ནས་ཀྱི་ཐོག་ནས་ཅིག་སེམས་ཐག་ཉེ་པོ་དང་ཡིད་འོང་ཡོང་ཡ་གཅིག་བྱས། གཅིག་དེ་ལ་ཨ་ནི་ཅིག་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བ་ཟེར་ནས་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་འདི་ཚོའི་ཐོག་ནས་འདུག་བྱས་ཡོང་དུས་ཙམ་པ་ཨ་ནི་ཁོ་ཅིག་ཁོ་ཕ་ཕྱོགས་དེ་ལ་ཅིག་ཕར་དོ་སྣང་ཅིག་ཆེ་རུ་ཡོང་ཡ། ཨ་ནི་ཅིག་ཕ་གི་གི་དཀའ་ངལ་མཐོང་ཡོང་དུས་ཙམ་པ་ཨོ་དེ་ནས་ཀྱི་སེམས་ཐག་ཉེ་པོ་ཅིག་སླེབས་ཡོང་དུས་ཨ་ནི་ཅིག་རང་ཤུགས་ཀྱིས་ད་ཁོ་ང་ལ་ག་རེ་བྱུང་ན་ང་ག་རེ་བྱེད་ས་རེད་བསམ་ཙམ་མ་ཡིན་པ་ཕར་ཕྱོགས་ལ་ཅིག་དཀའ་ངལ་དེ་ག་འདྲས་ཅིག་སེལ་དགོས་འདུག་བསམ་པ་ག་འདྲས་ཅིག་སེལ་ཅིག་དཀའ་ངལ་མ་བྱུང་ན་ཅིག་ཡག་པོ་ག་འདྲས་བྱུང་ས་རེད་བསམ་ཙང་འོ་དེ་ནས་ཅིག་གི་བློ་ཁ་ཕར་བཅོས་ཡ་དེ་ད་དེ་ལ་ཨེམ་པ་ཐིག་ཀོན་སརན་ཟེར་ཏེ། ད་དེང་སང་དེ་གསར་བ་བཟོ་འདྲ་རེད་ཤག་ད་ལྟ་དེ་ད་ལྟ་དེབ་ཅིག་གསར་བ་ཅིག་ཐོན་ཡོད་རེད། ད་ལྟ་The War for Kindness ཟེར་ནས་དེ་ཧོ་དེ་ནང་ལ་ད་ལྟ་དེ་དེ་རིང་ཁ་སང་གི་ཅིག་སེམས་ཁམས་རིག་པ་སྨྲ་བ་ཚོས་ཀྱི་ད་ལྟ་དེ་ཨེམ་པ་ཐི་ཟེར་ན་རེད། ཀམ་པེ་ཤན་སྙིང་རྗེ་དང་ཉམས་མྱོང་གི་སེམས་དེ་ཚོ་ལ་ཉམས་ཞིབ་བྱས་ནས་མང་པོ་བྱས་ཡོད་དེ། ད་དེ་དེ་སྔ་ཡིན་ན་ད་ལྟ་ཨེམ་པ་ཐི་ཟེར་དུས་ད་ལྟ་ངེས་པའི་རྣམ་ཅན་དང་མྱོང་རྣམ་ཅན་དེ་གཉིས་ལ་གཙོ་བོ་འགྲོ་ཤག་ད་ལྟ་རེ་ཟུང་གིས་ད་དེ་ད་ལྟ་ཅིག་ཉམས་མྱོང་གི་སེམས་ཁུར་འོ་དེ་ཨེམ་པ་ཐིག་ཀོན་སརན་འོ་དེ་ཐོག་ལ་དུ་སླེབས་ཡོང་གི་འདུག་བྱས་ཙང་འདི་ཡིན་པ་ཡིན་ན་ཡང་དེ་ངེས་པའི་རྣམ་ཅན་གྱི་ཉམས་མྱོང་ཡིན་ན་རེད། ཨ་ནི་དེ་མྱོང་རྣམ་ཅན་ཡིན་ན་རེད། དེ་གཉིས་ཐོག་ནས་ཕར་ཨེམ་པ་ཐིག་ཀོན་སརན་ཅིག་ཉམས་མྱོང་གི་སེམས་ཁུར་དེ་ལ་ཕར་ག་འདྲས་ཅིག་འགྲོ་དགོས་ད། ད་དེ་ཡོང་སྟངས་དེ་ག་འདྲས་ཡིན་ན་ཟེར་ནས་རྩད་ཆོད་ཀྱི་མི་འདུག་ད་དེ་ནང་ཆོས་ནང་ལ་དཔེ་གསལ་པོ་ཅིག་གསུངས་ཡོད་རེད་བ། དེ་ཡིད་འོང་གི་བྱམས་པ། ད་ཡིད་འོང་གང་གིས་སྒྲུབ་པའི་ཐབས་ལམ་དེ་ད་དེ་ཅིག་ནང་ཆོས་ནང་ལ་ཞིབ་ཅིང་ཕྲ་བ་གསུངས་ཡོད་རེད། འོ་དེ་ལ་ད་སྐུ་མདུན་ནས་སྡོམ་ཡོང་དུས་ཙམ་པ། Common Humanity དང་Interdependence གསུང་ཡ་དེ་ཁོ་ཅིག་འགྲོ་བ་ཅིག་གི་མི་གཅིག་གྱུར་གྱི་ཅིག་བསམ་ཤེས་ཡོང་ཡ་དེ་དང་ཨ་ནི་ཅིག་རྟེན་འབྲེལ་གྱི་རྣམ་གཞག་ད་དེ་གཉིས་ཀྱི་ཐོག་ནས་དེ་གི་ཐོག་ནས་ཨ་ནི་ཅིག་ཕར་ཕྱོགས་དང་སེམས་ཐག་ཉེ་པོ་ཅིག་གཞན་ཡིད་དུ་འོང་བ་ཡོང་ཡ་དེ་དེ་གི་ཐོག་ནས་ཡོང་དགོས་རེད་ཟེར་ཡ་དེ་དེ་གལ་ཆེན་པོ་ཞེ་པོ་རེད་ཤག་པས། ད་བྱས་ཙང་དེ་ད་བསླབ་གཞི་དེ་ཚོ་རིགས་དེ། བློ་སྐྱེད་དེ་ནང་ཆོས་ཐོག་ནས་བློ་སྐྱེད་ཞེ་པོ་ལེན་ཡ་ཡོད་རེད། ད་དེ་ལེན་ཡ་དེ་ནང་པའི་ཆོས་ལུགས་ཀྱི་སྒྲོམ་གཞི་རང་ལ་བྱས་ན་ཐར་པ་ཐམས་ཅད་མཁྱེན་པ་དེ་མི་དགོས་པ་བྱས། ཁོ་སྐུ་མདུན་ནས་ནམ་རྒྱུན་ནས་ཅིག་ནང་པའི་ཚན་རིག་ནང་པའི་ལྟ་གྲུབ་ནང་པའི་ཅིག་ཉམས་ལེན་ཟེར་ན་ཆོས་དེ་གསུམ་བྱས་ནས་གསུང་ཡ་དེ་ནང་པའི་ཚན་རིག་དང་ལྟ་གྲུབ་དེ་ཨ་ནི་ཅིག་ལྟ་གྲུབ་ནང་ལ་ད་མང་ཆེ་བ་ད་ཚན་རིག་ཆ་བཞག་པ་ཡིན་ན་གཙོ་བོ་ནང་གི་ཅིག་སེམས་ཁམས་དང་འབྲེལ་བའི་རིགས་དེ་ཕར་དཔྱད་པ་བྱས་ཅིག་སུ་གིས་ཡིན་ན་བྱས་ཆོག་ཡ། ཐབས་ལམ་དེ་ཚོ་ཅིག་ཁོ་དཔེར་ན་ཡིད་འོང་གི་བསམ་པ་བཟང་དུ་བཏང་ཡ་དེ་ཚོ་སུ་གིས་ཡིན་ན་ཁོ་ཆོས་ཁས་ལེན་མི་ལེན་སུ་གིས་ཡིན་ན་ཁོ་ཉེ་པོ་ཡོང་ཡ་དེ་ཁོ་ཅིག་དཔེར་ན་ད་ལྟ་common humanity དང་interdependence བསམ་བློ་བཏང་སུ་ཡིན་ན་ཡོང་ཐུབ་ཡ། འོ་འདུག་སེ་ཡོང་དུས་ཙམ་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་བྱས་ཙང་དེ་ཨེམ་པ་ཐི་གསུམ་གྱི་ཁྱད་པར་དེ་མཁྱེན་སོང་། ད་དེ་ཨེམ་པ་ཐི་དང་ཀམ་པེ་ཤན་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨེམ་པ་ཐི་གསུམ་པ་ཅིག་ཡོད་བ། ཨེམ་པ་ཐིག་ཀོན་སརན་ཟེར་ཡ་དེ་ད་ཅིག་ཉམས་མྱོང་གི་སེམས་ཁུར། དེ་ཀམ་པེ་ཤན་ ལ་ངོས་འཛིན་བྱེད་ཆོག་ས་རེད་བསམ་གི་རེད་ངས། ད་ཀམ་པེ་ཤན་ལ་དཔེར་ན་སྙིང་རྗེ་ལ་དེ་གི་ངས་ཞུས་པ་ནང་བཞིན་སྙིང་རྗེ་ལ་དཔེར་ན་འདི་ལྟར་སྙིང་རྗེ་ཚད་མེད་ཞེས་ཡོང་དུས་ཙམ་པ་གི་ལམ་རིམ་དེ་ཚོ་ནང་ལ་གི་ཅིག་གི་ཁྲིད་དེ་ཚོ་ནང་ལ་གསུང་དུས་ཙམ་པ་ཨ་ནི་སྙིང་རྗེ་ལ་ཆ་བཞག་པ་ཡིན་ན་སྙིང་རྗེ་འདུན་པ་ཚད་མེད། སྨོན་པ་ཚད་མེད། ལྷག་བསམ་ཚད་མེད། འོ་འདུག་སེ་བྱས་ནས་གསུམ་བྱས་ནས་བཤད་དགོས་རེད། བྱས་ཙང་འདུན་པ་ཚད་མེད་ཟེར་དུས་ཙམ་པ་ཕར་ཕྱོགས་ཀྱི་སྡུག་བསྔལ་མཐོང་ཡོང་དུས་དེ་དང་འབྲེལ་ན་ཅི་མ་རུང་བསམ་པ། ད་ག་དེ་སྡུག་བསྔལ་མ་བྱུང་ན་ག་འདྲས་ཡོང་ས་རེད་བསམ་ཙང་། སྨོན་པ་ཚད་མེད་ཟེར་ད་འབྲལ་བར་གྱུར་ཅིག་དེ་འབྲལ་དགོས་ཀྱི་འདུག་ད་སོ་སོ་གིས་བྱེད་ཐུབ་ན་མ་ཐུབ་ན་དེ་མེད་པ་ཆགས་དགོས་ཀྱི་འདུག་དེ་སྡུག་བསྔལ་འདུག་ལྷག་བསམ་ཚད་མེད་ཟེར་དུས་ངས་ག་འདྲ་ཅིག་བྱས་ནས་རྦད་དེ་སྡུག་བསྔལ་དེ་སེལ་ཐབས་བྱེད་དགོས་འདུག་འབྲལ་བར་བདག་གིས་བྱ་བྱས་ནས་འོ་འདུག་འོ་དེ་བྱས་ཙང་དེ་ཨེམ་པ་ཐིག་ཀོན་སརན་དེ་ལ་སླེབས་དུས་ཙམ་པ་ད་ཕལ་ཆེར་ཨ་ལེ་ཀོ་ཨེམ་པ་ཐིག་ཀོན་སརན་བྱུང་བ་ཙམ་གྱིས་ད་འབྲལ་ན་ཅི་མ་རུང་སྙམ་པ་དང་འབྲལ་བར་གྱུར་ཅིག་གི་དེ་སླེབས་འདུག་གི་འདུག་བསམ་འདུག་བྱས་ཙང་དེ་ཨེམ་པ་ཐིག་ཀོན་སརན་དེ་ཉམས་མྱོང་གི་སེམས་ཁུར་ཟེར་དེ་ཕལ་ཆེར་སྙིང་རྗེ་དང་འབྲེལ་ནས་དུ་བཞག་ན་འགྲིག་ས་རེད་བསམ་བསམ་འདུག་བྱུང་སོང་། དྲི་བ་གཅིག་ལ་ད་ལྟ་དེ་སྙིང་རྗེ་དེ་ལ་གཙོ་བོ་དེ་འགྲེལ་བཤད་དེ་གཞན་ལ་དམིགས་པའི་སྙིང་རྗེ་སྐོར་ལ་འགྲོ་བཞག་བསླབ་གཞི་དེ་ནང་ལ་ཡང་ཅིག་རང་ལ་དམིགས་པའི་སྙིང་རྗེ་ཟེར་ན་རེད། རང་ལ་ཤ་ཚ་ཤ་ཚའི་སེམས་སོ་སོ་ལ་དམིགས་པའི་ཤ་ཚ་གི་སེམས་འོ་དེ་འདུག་བྱས་ཙང་དེ་ཡིན་དུས་དེ་ཁྱད་པར་ག་འདྲས་བྱེད་དགོས་རེད། སེལཕ་ཀམ་པེ་ཤན་ཟེར་ན་རེད། ད་རང་ལ་དམིགས་པའི་སྙིང་རྗེ་དེ་ག་འདྲས་ངོས་འཛིན་བྱེད་དགོས་ཀྱི་རེད་ཅིག་འདུག་ཨ་ལ། བྱས་ཙང་འདི་མ་གཞི་ད་ལྟ་བསླབ་གཞི་དེ་ཚོ་ནང་ལ་སླེབས་ཡོང་གི་རེད་ལ། གཞུག་གུ་ད་ལྟ་ཉི་མ་གཉིས་སུ་ཡོད་དུས་ཙམ་པ་མུ་མཐུད་ནས་ཨ་ལས་དེ་ཚོ་ལ་ང་ཚོ་ཅིག་གྲོས་བསྡུར་བྱེད་གོ་སྐབས་ཡོང་གི་རེད། དེ་ཡིན་ན་ངས་དུས་ལྟ་དུས་ཙམ་པ་གཙོ་བོ་གཅིག་རང་ལ་དམིགས་པའི་སྙིང་རྗེ་ད་ལྟ་དེ་ནུབ་ཕྱོགས་ནང་ལ་ད་དེ་ནུབ་ཕྱོགས་ནང་ལ་སེལཕ་ཀམ་པེ་ཤན་ཟེར་གྱི་ཐ་སྙད་དེ་ད་ང་ཚོ་དེ་ནང་པའི་གཞུང་ནང་ལ་རང་ལ་དམིགས་པའི་སྙིང་རྗེ་ཟེར་ནས་ཚིག་དེ་ཁོ་དེ་ནས་ཐ་སྙད་དེ་ཐོན་གྱི་མ་རེད་ད་གཞུང་ནང་ལ། ཡིན་ན་ཡང་ནུབ་ཕྱོགས་ལ་སེལཕ་ཀམ་པེ་ཤན་ཟེར་དེ་ཕལ་ཆེར་2001 2་དེ་བ་ནས་དེ་ཉམས་ཞིབ་པ་དེ་འདྲ་དེ་ཁྲི་སི་ཊན་ནེཕ་ཟེར་གྱི་ཡོད་རེད། ད་ཁོ་རང་གི་ནང་ཆོས་ནང་ལ་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་ཅིག་འགྲེལ་བཤད་རྒྱབ་ཡ་དང་དེ་ཚོ་མཐོང་ཡོང་དུས་ཙམ་པ་གོ་ཡོང་དུས་ད་གཞི་ནས་ཨ་ནི་ཅིག་སོ་སོ་རང་ལ་ཡང་ཅིག་ཤ་ཚ་གི་བསམ་པ་དེ་དགོས་ཀྱི་འདུག་བསམ་པ་བྱུང་ནས་ད་མོ་གི་དེ་ནས་ཅིག་རང་ལ་དམིགས་པའི་སྙིང་རྗེ་དེ་ག་འདྲས་ངོས་འཛིན་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཅིག་གི་ཅིག་ཆེ་ཚད་འཇལ་ཡ་དེ་ག་འདྲས་ཡོད་མེད་འདི་སྐོར་ལ་ཅིག་ཡིག་ཆ་བྲིས། ཨ་ནི་ཉམས་ཞིབ་མང་པོ་བྱས་ཅིག་དེང་སང་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། ད་དེ་ཡོང་ཡ་དེ་ག་རེ་རེད་ཞུ་དུས་ཙམ་པ། ང་ཚོའི་སྤྱི་ཚོགས་ནང་ལ་ཏན་ཏན་ཡོང་ཐག་ཆོད་ཡོང་གི་རེད་དེ། ནུབ་ཕྱོགས་ཀྱི་སྤྱི་ཚོགས་རྦད་དེ་ཞེ་དྲག་གི་ཅིག་སྤྱི་ཚོགས་གནས་སྟངས་རྦད་དེ་མགོ་རྙོག་ཆེན་པོ་ཡོད་མཁན། ཨོ་འདི་ནང་ལ་ཨ་ནི་ཅིག་རྦད་དེ་ཡ་ཕྱི་ཅིག་ཡར་རྒྱས་དེ་ཞེ་པོ་ཕྱིན་པ་ཅིག་ཨ་ནི་ཅིག་འགྲན་བསྡུར་གྱི་བསམ་པ་དང་དེ་ཚོ་མང་པོ་བྱུང་། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་རྦད་དེ་སུ་ཡིན་ན་རྦད་དེ་ཁྱེད་རང་རྦད་དེ་ཡག་ཤོས་བྱེད་དགོས་རེད། རྦད་དེ་རྩེ་ཕུད་ཡོང་དགོས་རེད་བྱས་བྱས་དུས་འདི་མ་བྱུང་བ་ཡིན་ན་ཅིག་རྦད་དེ་མགོ་མ་ཆོད་པ་བཟོ་འདྲ། སྤུ་གུ་ཆུང་དུས་ནས་བསམ་བློ་དེ་བླུགས་བཞག་དུས་ཙམ་པ། སྤུ་གུ་ཡིན་པ་ཡིན་ན་རྦད་དེ་ཨ་ལས་ཅིག་གི་ལས་དོན་གང་དང་གང་ལ་ཞུགས་པ་ཡིན་ན་འདི་འགྲུབ་མ་ཐུབ་དུས། ཨ་ནི་རྦད་དེ་ང་ད་རྦད་དེ་རྩ་བྱེད་མཁན་རྦད་དེ་འདས་མ་འདས་ཆོ་མི་འདུག་བསམ་བསམ། ཨོ་ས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 ོ་ལ་སྡང་པོ་བྱེད་བྱེད་ཨོ་དེ་ཡོང་གི་རེད་ལ། བྱས་ཙང་འདི་ཡོང་དུས་འདི་གི་དཀའ་ངལ་ཞེ་པོ་ཆེན་པོ་རེད་དེ། ཨ་ནི་ཅིག་རྦད་དེ་ཌི་པི་རེ་ཤན་ཟེར་ན་ཡི་མུག་གི་ན་ཚ་རེད། ད་ག་ནང་བཞིན་ཨ་ནི་ཅིག་རྦད་དེ་དངངས་སྐྲག་བྱས་ནས་རྒྱུགས་སྤྲོད་ཡག་པོ་སྤྲད་མ་ཐུབ་པ་དང་ད་དེ་ནས་མང་པོ་ཅིག་ཡོང་གི་རེད། སྤྱི་ཚོགས་ལ་དཀའ་ངལ་ཤུགས་ཆེན་པོ་བྱས། བྱས་ཙང་འདི་ལ་ཅིག་གི་ཟློག་ཐབས་དེ་སེལཕ་ཀམ་པེ་ཤན་དེ་ག་འདྲས་ཕན་གྱི་ཡོད་ཟེར་ཏེ་དེ། འདུས་མ་ཅིག་གི་ཁྲི་སི་ཊན་ནེཕ་གིས་འདུས་བྱས་རེད། ང་ཚོས་གིས་དེ་བྱམས་བརྩེ་སྒོམ་སྒྲུབ་ཀྱི་སྐོར་ལ་འདུས་ཅིག་སྒྲུབ་ཡས་ཀྱི་ཐབས་ལམ་འདུས་བཟོས་ཡོད་རེད་ལ། བྱས་ཙང་འདི་ཚོ་ནང་ལ་འདུས་བྱས་དུས་ངེད་ཀྱི་གོ་བ་ལེན་ཡ་དེ་ག་རེ་ཡོང་གི་འདུག་ཟེར་དུས་ནང་པའི་ཆོས་ནང་ལ་འདི་ཅིག་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དུས་སོ་སོ་ལ་ཅིག་དཀའ་ངལ་མི་ཚེ་ནང་ལ་དཀའ་ངལ་ཅིག་འདྲ་མི་འདྲ་བྱུང་དུས། རྦད་དེ་དཀའ་ངལ་ཆུང་ཆུང་ཅིག་བྱུང་བ་ཡིན་ན་རེད། ད་ཆེན་པོ་བྱུང་ན་རྦད་ད་ངས་ད་བྱུང་མ་སོང་བསམ་བསམ་རྦད་ཁོ་རང་སེམས་སྡུག་ནས་རྦད་ཁོ་རང་དུས་འདས་མ་ཡིན་པ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་དཀའ་ངལ་དེ་ཚོ་ཡོང་གི་རེད་དེ། ཅིག་འདི་ལ་ཅིག་ ད་གདོང་ལེན་བྱེད་ཀྱི་ནུས་པ་དེ་ཨ་ལས་ཐེངས་དང་པོ་དེ་ལ་ཁོ་ཅིག་དེ་ཡོང་སྲིད་ཀྱི་རེད། ཡོང་མི་སྲིད་པ་མ་རེད། དཔེར་ན་ང་ཚོ་ལས་རྒྱུ་འབྲས་དང་ནང་ཆོས་ཐོག་ནས་ཡིན་ན་ལས་རྒྱུ་འབྲས་ཀྱི་ཐོག་ནས་བསམ་བློ་བཏང་ས་དང་ཨ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡོད་ཕྱིན་ཆད་དེ་ལ་ད་ཁོ་ཅིག་ནད་ན་ཚ་དང་སྐྱེ་རྒ་ན་འཆི་ལ་སོགས་པ་ཡོང་ཡ་དེ་ཆོས་ཉིད་ཡིན་པ་དེ་དེ་ཚོ་བསམ་བློ་བཏང་བྱས་ཡོང་གི་ཡོད་རེད་བ། བྱས་ཙང་འདི་self compassion ཟེར་དེ་གཙོ་བོ་གཅིག་ད་ལྟ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། དབྱིན་ཇིའི་ཐོག་ལ་བྱས་པ་ཤེས་པ་ཡིན་ན་འདི་ལ་patience of voluntarily accepting one's vulnerability, one's adversities ཡང་ན་one's suffering. ད་ཅིག་མི་ཚེ་ནང་ལ་འདྲ་མི་འདྲ་བ་མང་པོ་ཅིག་བྱུང་བསྡད་དུས་ཙམ་པ། ཅིག་འདི་ལ་ད་མ་འགྲིག་པ་བྱུང་བ་དེ་པད་ད་ག་རང་གི་ད་སོ་སོའི་ཐོག་ནས་ད་དེ་ཅིག་སྡུག་བསྔལ་ཡིན་ན་པད་མཐའ་གཅིག་ཏུ་དེ་པད་མ་དགའ་བ་བྱས། བདེ་བ་ལ་པད་མཐའ་གཅིག་ཏུ་ཞེན་ཆགས་བྱས་བྱས་འདུག་བྱས་ཡོང་དུས་གཙོ་བོ་རྩ་བ་ཚུགས་ས་དེ་དེ་ནས་ཡོང་དུས་ད་ཅིག་འདྲ་མ་འགྲིག་པ་བྱུང་བ་ཡིན་ན་དེ་ལ་པད་མཐའ་གཅིག་ཏུ་པད་ཁོ་རང་ཅིག་དཔེར་ན་སྐྱོན་གྱི་ཕྱོགས་དེ་ལ་པད་མཐའ་གཅིག་ཏུ་མ་དགའ་བ་མེད་པ་དང་ཨ་ནི་བདེ་བ་ལ་ལྷག་པར་མི་ཆགས་པ། འོ་དེ་གཉིས་དེ་ལ་རྩ་བ་ལ་ཐུག་ཡོང་དུས་ཙམ་པ་བྱས་ཙང་self compassion བྱས་ཡོང་དུས་ཙམ་པ་སོ་སོ་ལ་དཀའ་ངལ་བྱུང་དུས་ཙམ་པ་དེ་བྱུང་སྲིད་པ་རེད། གཞན་པ་ལ་བྱུང་གི་འདུག་ཨ། ང་གཅིག་པོ་རེད་མི་འདུག་ཨ། དེ་ཨ་ནི་མ་གཞི་ནས་དེ་ངའི་གི་ལུས་ཀྱི་ཅིག་འགྲུབ་པའི་གི་ངོ་བོ་ཐོག་ནས་ཆ་བཞག་པ་ཡིན་ན་ཅིག་ཆ་ཚང་ངས་ཆ་ཚང་ཤེས་པ་དང་ཆ་ཚང་བྱེད་ཐུབ་པ་དེ་སུ་གང་ཡོད་མ་རེད། ངས་གི་དེ་ནས་ཁོ་རེ་བ་བྱེད་ཡ་ཡོད་མ་རེད་བསམ་སོང་། ཧོ་དེ་ནས་གི་ཐོག་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་དཔེར་ན་སྤྱོད་འཇུག་དང་འདི་ཚོ་ནང་ལ་རྒྱ་ཆེན་པོ་ཞུས་སོང་ཡོད་རེད། དཔེར་ན་ཨ་ལེ་ཁོ་སྡུག་བསྔལ་དང་ལེན་དགོས་པའི་རྒྱུ་མཚན་གསུངས་དུས་ཙམ་པ་ཨ་ནི། སྡུག་བསྔལ་རྒྱུ་ནི་མང་དུ་འབྱུང་། བདེ་བའི་རྒྱུ་ནི་རེས་འགའ་འབྱུང་ཟེར་ནས་སྤྱོད་འཇུག་ནང་ལ་ཁོ་རྒྱུ་མཚན་ཤེས་ཡོང་དུས་rationale ཟེར་བ་དེ། ཁོ་མི་ཚེ་ནང་ལ་ཁོ་འདྲ་མ་འདྲ་འབྱུང་ཡ་རྐྱེན་མང་པོ་རེད། ཨ་ནི་གྲ་འགྲིག་པོ་ཡོད་ཡ་དེ་རྐྱེན་ཉུང་ཤས་ཅིག་རེད། ད་མང་པོ་ཅིག་བྱུང་དུས་འདྲ་མ་འགྲིག་པ་བྱུང་དུས་འདི་ལ་ད་དུང་མ་དགའ་བ་བྱས་ནས་ཨ་ནི་སེམས་ལ་དཀའ་ངལ་ཆེན་པོ་ཅིག་བཟོད་མ་ཐུབ་ཅིག་དང་ལེན་བྱེད་མ་ཐུབ་ཅིག་འོ་འདུག་བྱས་པ་ཡིན་ན། དཀའ་ངལ་ཉིས་ཐོག་བྱུང་ནས་འདི་གི་དཀའ་ངལ་ངོ་མ་དེའི་ཐོག་ལ་འདི་སྒང་ལ་འཕར་མ་བྱུང་བྱས་ཨ་ནི་འདི་གི་ཡོང་གི་འདུག་བྱས་ཏེ་ད་དེ་བབས་ས་དེ་གཉིས་ལ་བབས་དགོས་འདུག་སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཨ་ནི་ཅིག་བློ་སྦྱོང་གི་རིགས་དེ་ཚོ་ནང་ལ་རྐྱེན་ངན་དེ་ལམ་དུ་སློང་བ་རེད་བ། འོ་དེ་ཅིག་བློ་སྦྱང་ཡ་དེ་ནས་ཅིག་རྐྱེན་ངན་པ་དེ་འཕྲད་ཡོང་དུས་ཙམ་པ་དེ་གི་ཅིག་ལམ་སང་ད་དེ་དཔེ་སྡུག་ཅག་བྱུང་སོང་བསམ་བསམ་མ་ཡིན་པ་ད་དེའི་ཐོག་ནས་ཨ་ནི་ཅིག་སོ་སོ་ད་ཕན་ཐོགས་ག་རེ་ཡོང་ས་རེད་དེ་གི་བསམ་བློ་ཞིག་བཏང་ཡོང་དུས་ཨ་ནི་བྱས་ཙང་མི་ཚེ་ལ་ཞེ་དྲག་གི་ཅིག་དཀའ་ངལ་འདྲ་མི་འདྲ་བྱུང་བ་ཡིན་ན་ཞུ་སེམས་སྡུག་པོ་བྱས་བྱས་དཔེ་སོ་སོ་ལ་དཔེ་ཅིག་དམའ་འབེབས་བྱས་བྱས་སོ་སོ་ལ་དཔེ་ཅིག་སྡང་པོ་བྱས་བྱས་དཔེ་འདུག་མི་དགོས་པ་ཡོང་ཡ་དེ་འདི་ལ་self compassion ཟེར་ཡ་དེ་དེ་ནས་ཅིག་ལ་ངོས་འཛིན་ཆགས་ཀྱི་ཡོད་ས་རེད་བསམ་སོང་། ད་དེ་བྱམས་སྙིང་རྗེ་དེ་ཏན་ཏན་རེད། ཁོ་ཅིག་བ་དེ་ཕར་གཞན་ལ་ཅིག་རོགས་པ་བྱས་ཕར་ཕྱོགས་དེ་གི་དེ་ངོས་ལེན་མ་བྱས་ཅིག་ཏུ་སྤྱོད་པ་དང་དུ་ཅིག་སྤྱོད་པ་ངན་པ་བསྟན་ཡོང་དུས་དུ་ཅིག་ལམ་སང་མུ་མཐུད་ནས་ད་དུང་བ་དེ་སྙིང་རྗེ་བསྟན་དེ་ཁག་པོ་རེད། དེ་ཡིན་ན་དེ་སྤེལ་ཡ་གི་ཐབས་ལམ་ག་རེ་རེད་ཞུ་དུས་ཙམ་པ་ད་ང་ཚོ་དམིགས་བསལ་གསར་བ་ཞུ་ཡ་གལ་མེད། ད་གཞུང་དེ་ཚོ་ནས་གསུང་བ་རེད། ཁོ་དུ་ཅིག་ཕར་ཕྱོགས་དཔེར་ན་ཕར་ཕྱོགས་མི་གི་གནས་སྟངས་དེ་ཤེས་པའི་ཐོག་ནས་ད་ཕར་ཕྱོགས་དེ་གའི་དེ་གི་རྐྱེན་ག་རེ་གི་ཅིག་ཁྲིད་ནས་ད་སོ་སོ་གི་ཅིག་རོགས་པ་བྱས་པ་ཡིན་ན་རོགས་པ་དེ་ལ་ཨ་ནི་ཅིག་བཀའ་དྲིན་བསམ་མ་ཐུབ་པ་ག་རེ་གི་ཡོང་གི་ཡོད་མེད་ད་དེ་ཚོ་གནས་སྟངས་བསམ་པ་ཡིན་ན་དཔེར་ན་ཨ་ལས་ད་དེ་སྲིད་ཤེས་ཡོན་དེ་ཚོ་ནང་ལ་ད་ཆུང་དུས་ནས་ལབ་ཡ་ཁག་པོ་རེད། ད་དེ་ཚོ་རིགས་དེ་ད་ཡ་འཛིན་གྲྭ་10པ་ཀོ་ལེཇ་སློབ་ཕྲུག་དེ་ཚོ་ལ་ང་ཚོ་དེ་ངས་དེ་ཁྲིད་ས་དེ་ཀོ་ལེཇ་སློབ་ཕྲུག་ལ་ཁྲིད་ཀྱི་ཡོད་བ། དེ་ཚོ་ལ་དེ་ཚོ་ཤེས་པ་ཡིན་ན་དགེ་མཚན་ཅིག་ཡོང་གི་འདུག་དཔེར་ན་འཕགས་པ་ལྷ་གིས་རེད་བ། ཨཱརྱ་དེ་བ་གིས་དེ་400པ་ལ་དེ་གསུངས་ཡོད་རེད། ཁྲོ་ཡང་འབྱུང་པོ་བསྲུང་བ་ལ། སྨན་པ་འཁྲུགས་པ་མིན་ཇི་ལྟར། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན་ཟེར་ནས། དཔེར་ན་ཨེམ་ཆི་ཅིག་ཡིན་པ་ཡིན་ན་སོ་སོའི་ནད་པ་དེ་དཔེ་ན་ཚ་གིས་ཟིན་བྱས་དཔེ་ཞོལ་དཔེ་སྤྱོད་པ་རྩུབ་པོ་བྱས་བྱས་དཔེ་འཁྲུགས་ནས་དཔེ་ཁྲོ་ནས་དཔེ་འདྲ་མི་འདྲ་བྱས་པ་ཡིན་ན་སྨན་པ་དེ་གིས་ཕར་ཕྱོགས་དེ་དཔེ་ཅིག་ཞོལ་ཁྲོ་དེ་ཡ་ད་སྤྱོད་པ་རྩུབ་པོ་བྱས་བསྡད་དེ་ན་ཚ་གི་རྐྱེན་བྱས་ནས་འདུག་མ་གཏོགས་ཁོ་རང་ཚོ་རང་དབང་གིས་མ་ཡིན་པ་རང་དབང་མེད་པའི་ཐོག་ནས་བྱུང་བ་ཤེས་ཡོང་དུས་ཨེམ་ཆི་དེ་ནད་པ་དེ་ལ་ཁྲོ་གི་མ་རེད། ཁོང་ཁྲོ་ཟ་གི་མ་རེད་བ། མ་གཏོགས་པ་ཁོ་ད་དུང་ཁོ་ཅིག་སྙིང་རྗེ་ག་འདྲ་བྱས་ན་ཅིག་བྱས་ནས་ཕར་ན་ཚ་དེ་ཟློག་ཐབས་བྱེད་དགོས་ཀྱི་འདུག་བསམ་པ་མ་གཏོགས་ཁོ་ཁོང་ཁྲོ་ཟ་གི་མ་རེད་བ། དེ་མ་ཟ་དེ་ཁོ་ཕ་གི་དེ་ནས་ཀྱི་ཅིག་ད་ ད་སྤྱོད་ལམ་གྱི་ཐོག་ནས་རྩུབ་པོ་ཡོང་ཡ་དེ་རྐྱེན་ག་རེ་གིས་བསྐུལ་ནས་ཡོང་གི་ཡོད་པ། ཁོ་རང་ལ་རང་དབང་མེད་པ། འོ་དེ་ཧ་གོ་དུས་ཨ་ནི་ཁོ་ཅིག་ཁོང་ཁྲོ་ཟ་ཕར་ཟ་བྱས་ནས་སྙིང་རྗེ་ཡོང་ཡ་ཅིག་འདུག་བ། བྱས་ཙང་འདི་ནང་བཞིན་གྱི་ང་ཚོས་ཀྱི་བྱས་ན་ཡིན་ན་ཅིག་སོ་སོ་ལ་ཅིག་སྡུག་པོ་བཏང་མཁན་དེ་ཡིན་ན་རེད། ཅིག་སྤྱོད་པ་མ་རུང་བ་བྱེད་མཁན་དེ་ཚོ་གང་དང་གང་ཡིན་པ་དེ་ཅིག་རྐྱེན་མང་པོ་ཅིག་གིས་ཅིག་བསྐུལ་ནས་འདུག་སེ་བྱུང་བ་མ་གཏོགས་སོ་སོ་ཁོ་རང་རང་དབང་ཐོག་ནས་འདུག་སེ་བྱུང་བ་མིན་པ་ཧ་གོ་བ་ཡིན་ན། དེ་ནས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཅིག་ཕར་དགོངས་ཡངས་ཟེར་ན་རེད། Forgiveness དེ་ཡོང་བ། འོ་དེ་ཡོང་དུས་ཙམ་པ་ཨ་ནི་ཁོ་ཕར་ཕྱོགས་དེ་ལ་དཔེ་སྡང་སེམས་དེ་མེད་པའི་ཐོག་ནས་ཨ་ནི་ཅིག་བྱམས་སྙིང་རྗེ་དང་དེ་ཚོ་ཡོང་ཡ་དེ་ཡོང་གི་ཡོད་ས་རེད། ལགས་སོ། ད་དེ་ནས་འདི་རིགས་དེ་ཕྱོགས་གཅིག་ནས་ད་ལྟ་འདི་གནས་ཚུལ་དེ་ཚོ་ཞུ་དུས་ཕལ་ཆེར་ཁོ་ནང་ཆོས་བཤད་བསྡད་མཁན་བཟོ་ཅིག་ཆགས་སོང་སྟེ། ཡིན་ན་སཱི་ཤེས་ཡོན་འདི་ཚོ་ནང་ལ་ངས་ཁ་སང་ཞུས་པ་ནང་བཞིན་རེད། ནང་གི་ཅིག་ག་སོ་སོ་རང་གི་ཐོག་ནས་ཅིག་སྤྱོད་པ་བཟང་པོ་འགྲོ་ཡ་དེ་གཙོ་བོ་ནང་གི་སེམས་འདུལ་བའི་ཐོག་ནས་སེམས་རྒྱུད་བཟང་པོ་དེ་སྤེལ། སེམས་རྒྱུད་མ་རུང་བ་དེ་ཚོ་ལ་སྟངས་འཛིན་བྱས། དེ་གཉིས་ཐོག་ནས་འགྲོ་དགོས་ཀྱི་རེད་བ། བྱས་ཙང་འདི་ཡིན་དུས་འདི་གི་འདི་ནང་ལོགས་ནས་ཨ་ནི་ཁོ་བྱམས་པ་དང་སྙིང་རྗེ་ཟེར་ཡ་ད་ཨ་ནི་ཅིག་སོ་སོ་ཅིག་ཉོན་མོངས་ལ་སྟངས་འཛིན་བྱས་ད་དེ་ཚོ་རིགས་དེ་ད་ཁོ་ཅིག་ནུབ་ཕྱོགས་ནས་ཆ་བཞག་ཡོད་ན་སེམས་ཁམས་རིག་པ་ཐོག་ནས་ཞོལ་ད་འདི་གསར་པ་རེད་མ་གཏོགས་སྐུ་མདུན་གྱིས་ནམ་རྒྱུན་ནས་གསུངས་པ་ནང་བཞིན་ཅིག་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ག་ད་ལྟ་ནང་པའི་སེམས་ཁམས་རིག་པ་དང་བསྡུར་བ་ཡིན་ན་དཔེར་ན་སྤུ་གུ་བྱིས་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་གསུང་ཡ་དེ་འདི་ཕྱོགས་དེ་བདེན་པ། བསམ་བློ་བཏང་ཕྱོགས་དེ་ཕྱོགས་ནས་བཏང་བ་ཡིན་ན་བདེན་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེ་ཁོ་ཡང་ཅིག་དེ་ནུབ་ཕྱོགས་ལ་ཁོ་དཔེར་ན་ནིའུ་རོ་སའེན་སི་ཁོ་དབང་རྩ་རིག་པ་དང་དེ་ནས་ཀྱི་ཐོག་ནས་ནི་ཅིག་མྱོང་ཚོར་དང་ནི་ཅིག་སེམས་ཀྱི་རྣམ་གཞག་འདྲ་མི་འདྲ་དེ་འགྲེལ་བཤད་ཐབས་ཞོལ་རྒྱས་པོ་རྒྱག་ཡོད་རེད། དེ་ཡིན་ན་དོན་དག་ལ་བབས་ཡོང་དུས་ཙམ་པ་ང་ཚོ་ཅིག་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ལ་ཅིག་ནང་གི་ཅིག་ཆ་རྐྱེན་དགོས་གལ་ཆེ་ཤོས་དེ་ཚོ་རིགས་དེ་ག་འདྲས་བྱས་ནས་བསྐྲུན་དགོས་ཡ་དེ་དེ་རིགས་དེ་ད་རྦད་དེ་ཅིག་ནང་པའི་གཞུང་ལུགས་ནས་བློ་སྐྱེད་ལེན་དགོས་ཡ་རྦད་དེ་ལེན་ན་མ་གཏོགས་ད་ལྟ་ཁོ་ཅིག་གཞན་པ་ད་ལྟ་ཡ་མེད་པ་བཟོ་འདྲ་ཧ་ལམ་དུ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སཱི་ཤེས་ཡོན་སློབ་གསོ་དེ་ཚོ་དེ་སློབ་ཁྲིད་ད་དཔེར་ན་དེ་བསླབ་གཞི་དེ་ཚོ་ནང་ལ་ད་རྣམ་པ་ཚོ་འདུག་ལྟ་བ་ཡིན་ན་ཅིག་ནང་ཆོས་ཐུགས་རྒྱུས་ཡག་པོ་ཡོད་དུས་ཕ་གི་ཅིག་ཐབས་ལམ་དེ་ཚོ་ད་ནང་ཆོས་ནས་དང་མཐུན་པ་ཡོད་པ། ད་ནང་ཆོས་ཡང་གཅིག་པོ་རེད་ཟེར་ངས་ཞུ་ཡ་མེད་དེ། ནང་ཆོས་དང་མཐུན་པ། ནང་ཆོས་ནང་ལ་དེ་རྦད་དེ་ཞོལ་ཞིབ་ཕྲ་ཡོད་པ་དེ་རྣམ་པ་ཚོ་གིས་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག So, in terms of, I had to summarize in English, but it may take a long time. Maybe during the lunch, you know, I can talk to you, three of you individually. Is that okay? Because it's time for lunch now, so we should break for lunch. And then we will come back at 1:40. Is that what? 1:40. ཆུ་ཚོད་དང་པོ་དང་སྐར་མ་40་ལ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཞལ་ལག་མཉེས་པོ་གནང་རོགས།